སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་རྣམས་སྦྱང་བར་བྱེད་པ་རྣམས། སངས་རྒྱས་གསུང་བ་རབ་ཏུ་ཡིད་ཆེས་དད་པའི་གཞི་རུ་གྱུར་པ། འདི་དག་ཤེས་བྱ་དམ་པའི་བཤེས་གཉེན་ཞེས་ནི་འདི་ཞེས་བགྱི། དེ་བས་ཀྱང་ཡོན་ཏན་རིན་ཆེན་སྲིད་པའི་གཏེར་གྱུར་པ། འདོད་ཆགས་ཆེ་བ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བས་ལྷག་པའི་སྙིང་རྗེ་གཞན་དག་ཅུང་ཟད་ཡང་མེད་པས། དབང་པོས་བདག་ནི་ལེགས་པར་བཏུད་ལ་ཐུབ་པའི་གསུང་ཉིད་ཀྱིས། སྟོན་པའི་ཞལ་ནས་འབྱུང་བ་ཆེན་པོའི་ལྷ་དང་ཀླུ་སོགས་རྒྱལ་བའི་གསུང་དང་རེ་ཞིག་གིས། འབྱུང་གནས་གསུང་དང་ཆོས་ཀྱི་གང་ཞིག་འདི་ནི་འདོད་ཆེན་ཀུན་གྱི་སྣང་བའི་དུས་ཚོད་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུ་ནི་རྣམ་གཉིས་སེམས་ཉིད་གསུམ་དང་ཞི་བའི་ལྷ་ནི་རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་སྐད་དང་ནི་འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གི་ཐུགས་བརྩེ་ཉིད་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ད་ཡང་ཁྱེད་ཚོས་ཅིག་དྲི་བ་དྲིས་ཡ་འདྲ་བྱུང་ན་ཡང་ད་མང་པོ་ད་ཡང་ཡོད་མ་རེད། ཡིན་ནའི་ད་སང་ཉིན་ཡང་ཁྱུག་ཁྱུག་བྱས་ནས་ཁྱུག་བྱས་ནས་བསམ་དྲན་སོང་། ཡ་ད་དེ་རིང་ང་ཚོ་དེ། ད་ཆོས་འབྲེལ་ཚུགས་ནས་ཁ་སང་ཉི་མ་གང་ཚང་ཅིག་ཕྱིན། ད་དེ་རིང་ཉི་མ་གཅིག་འགོ་ཚུགས་ཡོད་རེད། གང་ལྟར་དེའི་དེ་ཆུ་ཚོད་ད་30་སོ་གྲངས་ད་དེའི་རིང་ལ་གང་ལྟར་དུས་ཚོད་འགྲོ་བསྡད་ཀྱི་ཡོད་རེད། ང་རང་ཚོ་བཅུད་ཀྱི་སེམས་ཅན་ཚོ་འགྱུར་བ་ཕྱིན་པ་ནང་བཞིན་སྣོད་ཀྱི་འཇིག་རྟེན་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་འགྱུར་བ་འགྲོ་ཡ་དེ་གང་གི་དབང་གིས་འགྱུར་བ་འགྲོ་གི་ཡོད་རེད་ཟེར་བ་ཡིན་ན། རང་ཉིད་རྒྱུ་ཡིས་བསྐྱེད་པ་ཡིན་ཙང་རྒྱུ་ཡིས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་འགྱུར་བ་འགྲོ་ཡ་དེ། ཁོ་ཕྱིས་འབྱུང་གི་རྒྱུ་གཞན་ཞིག་གིས་ད་འགྱུར་བ་འགྲོ་བསྡད་ཡ་མིན་པ། ཁོ་རང་སྐྱེད་བྱེད་ཀྱི་རྒྱུ་ཁོ་རང་གིས་ད་འགྱུར་བའི་རང་བཞིན་དུ་སྐྱེས་པ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཁོ་འགྱུར་བ་འགྲོ་ཡ་ཟེར་མཁན་དེ་དཔེ་དུས་ཀྱི་ཐུང་མཐའ་གཅིག་ནང་ལ་རེད། ཁོ་འགྱུར་བ་འགྲོ་བསྡད་པའི་ཆགས་བསྡད་ཀྱི་འདུག་བ། ག་ས་ཁོ་སྐད་ཅིག་སྐད་ཅིག་གིས་འགྱུར་ཡ་དེ་ཁོ་ཕྱིས་འབྱུང་གི་རྒྱུས་བྱས་པ་མ་རེད། བྱས་ཙང་ཀ་ང་རང་ཚོས་ད་དཔེ་ཡོངས་གྲགས་བྱས་ནས་མཐོང་ཐུབ་ཡག་གི་རྒྱུན་ཞིག་པའི་འཇིག་པ་ཞིག་འདུག་ག། མི་རྟག་པ་ཞིག་འདུག་ག། ཁོ་རྒྱུན་གྱི་མི་རྟག་པ། རགས་པའི་མི་རྟག་པ། ད་འདི་ཡང་འགལ་རྐྱེན་འཕྲད་ནས་ཁོ་རྒྱུན་ཞིག་འགྲོ་ཡ་ཞིག་ཡོང་གི་འདུག་ག། ད་ཁོ་སྐད་ཅིག་གིས་ཞིག་པའི་ཞིག་པ། ད་རྒྱུན་ཞིག་པའི་ཞིག་པ། སྐད་ཅིག་གིས་ད་འཇིག་པའི་ཞིག་པ། ད་སྐད་ཅིག་གིས་འཇིག་འགྲོ་ཡ་ཟེར་ཁོ་སྐྱེད་བྱེད་ཀྱི་རྒྱུས་བྱས་པ། ད་ང་ཚོ་སངས་རྒྱས་པའི་ཆོས་ནང་ལོགས་ལ་ཡ་འདུས་བྱས་ཐམས་ཅད་མི་རྟག་པ་གསུངས་བསྡད་ཡ་གི་མི་རྟག་པ་དེ་ཕྲ་བའི་མི་རྟག་པ་དེ་ཡིན་པ་རེད། ཁོ་སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་འགྲོ་ཡ་དེ། ད་སྐྱེད་བྱེད་ཀྱི་རྒྱུ་ཁོ་ར། རེད་བ། ད་ཡང་བསམ་བློ་ཞིག་བཏང་པ་ཡིན་ན། སྐྱེད་བྱེད་ཀྱི་རྒྱུ་འདི། ད་ཁོ་རྒྱུ་མེད་པ་ལས་སྐྱེས་ན་ཧ་ཅང་ཐལ་བ་རེད། དེ་འདྲ་ཡིན་དུས། སྐྱེད་བྱེད་ཀྱི་རྒྱུ་ཡོད་པར། རྒྱུ་ཡོད་པར་བཤད་ན། གནོད་པ་ཉུང་བ་རེད། ད་སྐྱེད་བྱེད་ཀྱི་རྒྱུ་དེ། རྟག་པའི་རྒྱུ་ལས་སྐྱེ་བར་བཤད་པ་ཡིན་ན། ཡང་མི་བདེ་བ་ཡོད་རེད། རྒྱུ་དེ་གཏན་དུ་གནས་མཁན་ཅིག་འགྱུར་བ་མེད་པའི་རང་བཞིན་ཅིག་ཡིན་པ་ཡིན་ན། རྒྱུ་དེས་བསྐྱེད་པའི་འབྲས་བུ་ཁོ་ཡི་དཔེར་ན་རྒྱུ་དེ་འདྲ་ཅིག་གིས་ད་བསྐྱེད་པའི་འབྲས་བུ་ཅིག་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་ཁོ་རྒྱུ་ལ་འགྱུར་བ་མེད་ན་འབྲས་བུ་ལ་འགྱུར་བ་ཡོང་མི་ཤེས་པ་ཞིག་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་འབྲས་བུ་ལ་འགྱུར་བ་འགྲོ་གི་ཡོད་པ་དེ་དངོས་སུ་ད་ཉམས་སུ་མྱོང་གི་ཡོད་པ་ཡིན་དུས་དེ་སྐྱེད་བྱེད་ཀྱི་རྒྱུ་དེ་འགྱུར་བའི་རང་བཞིན་ཡིན་བསྡད་པ་ཅིག། ས་དེ་འདྲ་ཡིན་པ་ཡིན་དུས་རྟག་པའི་རྒྱུ་ལས་སྐྱེ་བ་དེ་བདེ་བ་ཡོད་མ་རེད། ད་ཡང་རིགས་མི་མཐུན་པ་གཅིག་གི་རྒྱུ་ལས་ཡང་སྐྱེས་པ་ཡིན་ན་ཡང་། ཡང་དེའི་ཁོ་ར་དང་འབྲས་བུའི་རྣམ་པ་ག་འདྲ་ཞིག་ཡོང་དང་མ་ཡོང་དེ་རྒྱུ་ཡི་གནས་སྐབས་ནས་ཁོའི་ནུས་པ་གཅིག་ཡོད་དགོས་ཀྱི་ཡོད་རེད་པ། འབྲས་བུའི་རྣམ་པ་ཆ་ཚང་འབྲས་བུ་རྒྱུའི་སྒང་ལ་དེ་ཡོད་མེད་གང་ཤེས་འདི་ད་ག་ད་ཁོའི་གཅིག་ནུས་པ་རུ་གཅིག་འབྲས་བུའི་རྣམ་པ་མི་འདྲ་བ་སོ་སོ་སོ་ཡོང་བསྡད་ཡག་གི་ནུས་པ་སོ་སོ་བ་གཅིག་རྒྱུའི་སྒང་ལ་ཡོད་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ ཁོ་རྒྱུ་འབྲས་ཁོ་རིགས་མཐུན་པ་ཅིག་གི་ཐོག་ནས་རྒྱུ་འབྲས་ཡོང་དགོས་ཡ་མ་གཏོགས་རིགས་མི་མཐུན་པ་ཅིག་གི་ཐོག་ནས་ཡོང་ཡ་དེ་ཁོ་འགྲིག་གི་ཡོད་མ་རེད། ད་སྐྱེད་བྱེད་རྒྱུ་གཅིག་གིས་སྐྱེད་ཟེར་དེ་ཁག་པོ་ཞིག་རེད། གང་ལྟར་ཡིན་ནའི་རྒྱུ་རྐྱེན་མང་པོ་ཚོགས་པའི་སྟེང་ནས་ཨེ་ནི་ཁོ་ག་ཟེར་རེད། འབྲས་བུ་དེ་སྐྱེ་ཡ་ཅིག་ས་དེ་འདྲ་ཡིན་པ་ཡིན་དུས་རྒྱུ་རྐྱེན་གཅིག་གིས་སྐྱེད་ཟེར་དེ་མི་འོང་བ་རེད། ད་ཡང་རྒྱུ་ཁོ་རའི་ད་འགྱུར་བ་འགྲོ་གི་ཡོད་པ་ཡིན་དུས་ཙང་ནས། འབྲས་བུ་གཅིག་སྐྱེ་ཡ་ལས་ཁོ་ར་དངོས་རྒྱུ་ཟེར་ཡ་གཅིག་ཡང་ཁོ་བརྒྱུད་ནས་དེ་དངོས་རྒྱུ་དེ་འདྲ་ཅིག་འགྲུབ་ཡ་དེ་ཡང་རྒྱུ་རྐྱེན་གཞན་རྒྱུ་རྐྱེན་གཞན་རྒྱུ་རྐྱེན་གཞན་ལ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཁོ་ཕ་གི་རྒྱུ་རྐྱེན་གྱི་འགྲོ་སྟངས་ལ་བཤད་པ་ཡིན་ན་ཧ་ལམ་པའི་ཐུག་པ་མེད་པར་ཆགས་ཡོང་གི་འདུག་ག། དཔེར་ན་འབྲས་བུ་ཡོད་པའི་སྒྲུབ་བྱེད་ལ་ཡང་རྒྱུ་ཡོད་པ་རྟགས་སུ་འགོད་ཐུབ་ཡ་མེད་པ་རེད། ག་རེ་ཟེར་ན་ཁོ་རྒྱུ་ཡི་རྣམ་པ་འགྱུར་གྱིན་འགྱུར་གྱིན་འགྱུར་གྱིན་སྐབས་རེ་ནི་རྒྱུའི་ཁྱད་པར་འགའ་ཞིག་འགག་བྱས་ཁོ་འབྲས་བུ་སྐྱེ་སྐྱེ་གོང་ལ་འགག་འགྲོ་ཡ་ཁོ་ཡོང་གི་རེད་པ་ད། ད་ཁོ་འབྲས་བུ་ཡོད་པའི་སྒྲུབ་བྱེད་ལ་ཡང་བཀོད་ཡག་གི་ད་རྒྱུ་ལ་རྒྱུ་དངོས་རྒྱུ་ནུས་པ་ཐོགས་མེད་ཅིག་གྲུབ་ཚར་ཡིན་ན་ད་དེ་ད་འབྲས་བུ་ཡོད་པ་ཅིག་ཧ་ལམ་ད་གྲུབ་ཡག་ཁོ་ཡོང་ཡག་མ་གཏོགས་གཞན་ཁོ་སྤྱིར་བཏང་རྒྱུ་ཡོད་པ་ཙམ་གྱིས་ཡང་འབྲས་བུ་སྐྱེ་བའི་ངེས་པ་གང་མི་འདུག་ག། གང་ལྟར་ཅིག་ད་རྒྱུ་རྐྱེན་དུ་མ་ཚོགས་པའི་སྟེང་ནས་འབྲས་བུའི་ཆོས་སྐྱེ་ཡག་མ་གཏོགས་རྒྱུ་གཅིག་སྐྱེ་ཟེར་དེ་ཕལ་ཆེར་མི་ཡོང་བ་རེད། བྱས་ཙང་འོ་ད་འདི་རྒྱུ་དང་འབྲས་བུ་ཟེར་ད་དེ་གི་རྒྱུ་འབྲས་ཀྱི་ད་འགྲོ་སྟངས་ཤིག་བཤད། ད་རྒྱུ་འབྲས་ཀྱི་འགྲོ་སྟངས་འདིའི་ནང་ལ་ད་ཕྱིའི་རྒྱུ་འབྲས། ནང་གི་རྒྱུ་འབྲས། ཕྱིའི་བེམ་པོའི་སེམས་མེད་བེམ་པོའི་ཆོས་ཚོའི་རྒྱུ་འབྲས་འགྲོ་སྟངས་གཅིག། སེམས་ཡོད་ཀྱི་ཚོར་བ་བདེ་སྡུག་གི་རྒྱུ་འབྲས་འགྲོ་སྟངས་གཅིག། ད་ག་ཞུ་དགོས་རེད་པས་ན། ད་ཕྱིའི་དངོས་པོ་སེམས་མེད་བེམ་པོ་དེ་ཚོའི་གྲས་ནང་ལ་ཡང་གང་ལྟར་དེས་རྐྱེན་བྱས་ནས་བདེ་སྡུག་མྱོང་ཡ་ཡོང་གི་འདུག་ག་ད། དཔེར་ན་དམིགས་རྐྱེན་ཟེར་ཤེས་དགོས་རེད་ད། ནང་གི་དཔེར་ན་ཤེས་པ། ག་སོགས་པའི་ཤེས་པ་བྱེ་བྲག་པ་ཅིག་སྐྱེ་ཡ་ལ་ཡ། ཁོ་ར་ཨེ་ནི་ཡང་དམིགས་པའི་རྐྱེན་བྱས་ནས། དེ་ལ་བརྟེན་ནས་བདེ་སྡུག་ཡོང་བསྡད་ཡ་ཅིག་ཁོ་ཡོང་གི་རེད་པ། བྱས་ཙང་ཀ་ནང་གི་ཚོར་བ་ཁོ་ར་སྐྱེ་ཡ་གི་ཡང་ཁོ་ར་ཡང་རྒྱུ་རྐྱེན་གཅིག་ཡོང་གི་རེད། ནང་གི་དཔེར་ན་གཟུགས་ཅན་བརྩིས་པ་ཡིན་ན་ནང་གི་དབང་པོ་ཟེར་སོགས་གཅིག་བྱས། ཡང་ཕྱི་ལོགས་ཀྱི་ཁོ་སེམས་མེད་བེམ་པོའི་ཆོས་ནང་ལོགས་ནས་ཡང་ཁོ་དམིགས་པའི་རྐྱེན་བྱས་ནས་ཁོ་བདེ་སྡུག་ཕན་གནོད་ཡོང་བསྡད་ཀྱི་འདུག་ག། ས་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲའི་འབྲས་བུ་ག་ཞུ་དགོས་རེད། གཙོ་བོ་གཙོ་བོ་མིན་འགྲོ། ད་གཙོ་བོ་གཙོ་བོ་ཕལ་ཆེར་མྱོང་བའི་རྒྱུ་འབྲས། ནང་སེམས་ཀྱི་ད་མྱོང་བའི་རྒྱུ་འབྲས་དེ། ཨེ་ནི་དེའི་མྱོང་བ་བདེ་སྡུག་ཡོང་ཡག་གི་རྐྱེན་དུ་འགྲོ་མཁན་གྱི་དཔེར་ན་སེམས་མེད་བེམ་པོའི་ད་ཆོས་ད་འདི་གི་རྒྱུ་འབྲས་ཀྱི་འབྲེལ་བའི་ནང་ལ་ཡ་ད་ག་ཞུ་དགོས་རེད་བོད་ཀྱི། བྱེད་པ་པོ་གཅིག་གིས་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་རྒྱུ་རྐྱེན་གཅིག་གསར་དུ་གྲུབ། དེའི་དབང་གིས་ཡོང་བསྡད་པ་ཅིག་ཡོང་གི་ཡོད་རེད། འོ་ད་དེ་ལ་ཡ་ད་ང་ཚོ་ལས་འབྲས་ཟེར་གི་ཤེས་དགོས་པ་ཡིན་པ་རེད། བྱས་ཙང་ང་ད་སྤྱིར་རང་ད་དཔེར་ན་གཞི་ཡི་གནས་ཚུལ་བཤད་ཡོང་དུས་ད་འགྱུར་བའི་རང་བཞིན་ཅན་གྱི་གཞི་ཡི་གནས་ཚུལ་ཡིན་ནའི་འདྲ། འགྱུར་བའི་རང་བཞིན་ཅན་གྱི་ལམ་གྱི་གནས་ཚུལ་ཡིན་ནའི་འདྲ། འགྱུར་བའི་རང་བཞིན་ཅན་གྱི་འབྲས་བུའི་གནས་ཚུལ་ཡིན་ནའི་འདྲ། དེ་ཐམས་ཅད་ལ་རྒྱུ་དང་འབྲས་བུའི་ཁྲིམས་ལུགས་ལ་ཁོའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་ལས་ཟེར་ཡ་དེ་ལ་དཔེར་ན་ཡི་གེ་ག་ཚོད་རེད། ཕལ་ཆེར་ལམ་གྱི་གནས་སྐབས་ཀྱི་གང་ལྟར་འབྲས་བུའི་ཆོས་སྐྱེ་ཡག་གི་ལས་བཟང་པོ་ཟག་མེད་ཀྱི་ལས་དེ་འདྲའི་ད་ཡོང་གི་རེད་པ་ད། ད་འདི་དེ་ང་ཚོ་བདེན་པ་བཞི་འདི་ག་ཚོད་རེད་བོད་ཀྱི་བདེན་བཞི་བཤད་པའི་ཁ་ཐུག་གི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཉིས་བཤད་ཡོང་དུས་ད་དེའི་ལས་དེ་འཁོར་བ་འཕེན་བྱེད་ཀྱི་ལས་རེད་པ་ད། འཁོར་བ་འཕེན་བྱེད་ཀྱི་ལས་བྱས། འཁོར་བ་སྐྱེད་བྱེད་ཀྱི་ལས་གཅིག་ད་འཁོར་བ་སྐྱེད་བྱེད་ཀྱི་ལས་དེའི་ད་རྒྱུ་དེ་ཉོན་མོངས་བྱས། ཉོན་མོངས་ཀྱི་རྩ་བ་མ་རིག་པ་བྱས། ད་བ་རྟེན་འབྲེལ་ཡན་ལག་12ནས་མ་ཨེ་ནི། ད་སྡུག་བསྔལ་གྱི་སྡུག་བསྔལ། ག་ཚོད་ད་སྡུག་བསྔལ་གྱི་སྡུག་བསྔལ་སོགས་པའི་སྡུག་བསྔལ། ཨེ་ནི་ད་རྒ་ཤི་བར་གྱི་ད་བ་རྟེན་འབྲེལ་ཡན་ལག་12འདིའི་ཐོག་ནས་ཁོ་རྒྱུ་དང་འབྲས་བུའི་རོ་ད་བཤད་ཡིན་པ་རེད། ད་འདི་དེ། མ་རིག་སྒྲིབ་པས་ཡང་སྲིད་ཕྱིར་ཟེར་ད་མ་རིག་པའི་དབང་གིས། ད། མ་རིག་པའི་དབང་གིས་ད། ཨེ་ནི་ད་ལས་བསགས། མ་རིག་པའི་དབང་གིས་བསགས་བཞག་པའི་ལས་ཟེར་དུས་ཙང་ནས་ འཁོར་བ་འཕེན་བྱེད་ཀྱི་ལས་ཆགས་ཡོང་གི་འདུག་བ། ས་ད། མ་རིག་པའི་འགལ་ཟླ། རིག་པ་ཡེ་ཤེས་སྐྱེས་ནས། དེ་ནས་བདེན་སྟོང་སྒྱུ་མ་ལྟ་བུ་མཐོང་བའི་སྒོ་ནས་ལས་བསགས་བཞག་པ་དེ་ཡིན་དེ་གིས། ཡང་ལས་མི་འདྲ་ཆགས་ཡོང་གི་འདུག་བ། ད་ག་ནང་བཞིན་གྱི་ཉོན་མོངས་པའི་གཞན་དབང་དུ་ཡོད་བསྡད་པ་དེ། ཨ་ནི་སྡུག་བསྔལ་བའི་རང་བཞིན་དུ་མཐོང་ནས། ཉོན་མོངས་ལས་ཐར་ན་ཅི་མ་རུང་སྙམ་པའི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པའི་ཐོག་ནས་ལས་བསགས་ཡོང་དུས་ཡང་ལས་དེ་མི་འདྲ་ཆགས་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ན། ཨ་ནི་ག་ཤོག་རེད། བོད་ཀྱི་ཕན་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་འདོད་ཀྱི་དངོས་གནས་ཅིག་གཞན་ཕན་གྱི་བསམ་པ་ལྷག་བསམ་གཅིག་ཏུ་དཀར་བའི་བློས་ལས་བསགས་ཡོང་དུས་ཙང་ནས་འདིའི་ཁོངས་ལ་འགྲོ་གི་ཡོད་མ་རེད། ཕལ་ཆེར་འགྲོ་གི་ཡོད་མ་རེད། ད་རྗེས་མཐུན་པ་རེད། ཀུན་འབྱུང་རྗེས་མཐུན་པ་ད་ཆགས་ཀྱི་ཡོད་མ་རེད། གཞན་གང་ལྟར་དེ་ཚོའི་གྲས་དེ་ད་རྣམ་མཁྱེན་ཐོབ་ཡག་གི་རྒྱུ་ལ་ཡང་འགྲོ་བསྡད་ཡ་ཡོང་བསྡད་ཀྱི་འདུག་བ། གང་ལྟར་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། དཔེར་ན་མངོན་མཐོ། དཔེར་ན་ད་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་རྣམ་མཁྱེན་དོན་དུ་གཉེར་ནས་ཨ་ནི་ཕྱིན་དྲུག་བསླབ་ཡོང་དུས་ཙང་ནས་རྣམ་མཁྱེན་སྒྲུབ་པའི་རྟེན་ཁྱད་པར་བ་མངོན་མཐོའི་ལུས་རྟེན་ཁྱད་པར་བ་དེ་འདྲ་ཁོ་ཞར་ལ་འགྲུབ་ཡོང་གི་རེད་པ། ཁོ་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་འགྲུབ་ཡོང་གི་རེད་པ། ད་འདི་མ་རིག་པའི་དབང་གིས་ལས་བསགས་ནས་དེའི་དབང་གིས་འགྲུབ་པ་ཅིག་རེད་མི་འདུག་ག། བྱ་ད་ག་ད་འདི་དེ། འདུ་བྱེད་ཀྱི་ལས་ལ། ད་ག་ད་ཡང་འབྲས་བུ་གསར་པ་ཅིག་སྐྱེ་ཡག་གི། ད་འབྲས་བུ་གསར་པ་ཅིག་སྐྱེ་ཡག་གི་རྒྱུ། དེ་ཀུན་སློང་མ་རིག་པའི་དབང་གིས་བྱས་བཞག་པ་ཡིན་པ་ཡིན་ན། བསགས་བཞག་པ་ཡིན་པ་ཡིན་ན། བདེན་འཛིན་གྱི་མ་རིག་པ། ད་བདེན་འཛིན་གྱི་མ་རིག་པའི་དབང་གིས་བསགས། བདེན་འཛིན་གྱི་མ་རིག་པའི་དབང་གིས་བྱས་བཞག་པ་ཡིན་པ་ཡིན་ན། ད་འཁོར་བ་འགྲུབ་ཡག་གི་འདུ་བྱེད། རྟེན་འབྲེལ་ཡན་ལག་12ཀྱི་ནང་གི་འདུ་བྱེད་ཟེར་འཁོར་བ་ཕྱིན། ལས་དེ་ཕྱིན། ད་ཨ་ནི་མ་རིག་པའི་ལྡོག་ཟླའི་ཡེ་ཤེས་ཀྱིས་ཟིན་པ་བྱས་བྱས། ཨ་ནི་བདེན་སྟོང་སྒྱུ་མ་ལྟ་བུ་ཤེས་པའི་ཐོག་ནས་ལས་བསགས་བསྡད་ཡ། ངེས་འབྱུང་གི་བསམ་པས་ཟིན་པའི་ཐོག་ནས་ལས་བསགས་བསྡད་ཡ། ད་ལྟ་ངེས་འབྱུང་བསམ་པ་བཅོས་མ་མ་ཡིན་པར། ད་ངེས་འབྱུང་བསམ་པ་བཅོས་མ་མ་ཡིན་པས་ཟིན་པ། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པས་ཟིན་པའི་ཐོག་ནས་ཨ་ནི་ལས་བསགས་ནས་ཡོང་པ་ཡིན་ན། ད་དེ་ཡིན་དེ་ཡ་ངེས་ལེགས་འགྲུབ་ཡག་གི་ད་རྒྱུ་ལ་ཡ་ཕལ་ཆེར་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས། ད་གཙོ་བོ་གཙོ་བོ་དེ་ཀུན་སློང་རག་བསྡད་ཀྱི་འདུག་བ། དཔེར་ན་ནམ་རྒྱུན་རྟག་པར་ཞུ་བསྡད་ཡག་གི་འཚེ་བ་ཡིན་དང་མིན་ཟེར་ཡག་དེ་ཀུན་སློང་ལ་རག་ལས་པ་རེད། ལབ་པ་ནང་བཞིན་བྱས། ད་འཁོར་བ་འགྲུབ་བྱེད་ཀྱི་ལས་ལ་འགྲོ་དང་ཐར་པ་འགྲུབ་བྱེད་ཀྱི་ལས་ལ་འགྲོ་ཟེར་བསྡད་ཡག་དེ་ཨ་ནི་རྩ་བ་ཀུན་སློང་ལ་ཐུག་བསྡད་ཀྱི་ཡོད་པ་རེད། Create a reversal. དེ་ཡིན་པ་རེད། སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པ་མན་ཆད་ཀྱི་རྒྱུད་ཀྱི་ལྟ་བ་ངེས་འབྱུང་བསམ་པས་ཟིན་པ་དང་སྟོང་ཉིད་ཀྱི་ལྟ་བས་ཟིན་པ་དེ་འདྲའི་གི་ལས་ཚུལ་དེ་ཀུན་འབྱུང་རྗེས་མཐུན་པ་ཡིན་གསུངས་བསྡད་འདུག་བ། ད་དེ་ནས་ལས་བག་ཆགས་བསྒོ་གཞི་རྣམ་ཤེས་ཟེར། ད་ཡན་ལག་གསུམ་པ། རྣམ་ཤེས་ཟེར་དེ་ཡ་དེ་ད་སྤྱིར་ད་རྣམ་ཤེས་ཀྱི་བག་ཆགས་བཟང་ངན། ད་ག་སོགས་རེད། གཉིས་ཀ་ལོག་ད་ག་ད་དེ་བག་ཆགས་བསྒོ་གཞི་ཆགས་ཡོང་གི་རེད་པ། ད་ཨ་ད་དེ་ད་མ་རིག་པའི་དབང་གིས་འཁོར་བ་འཕེན་བྱེད་ཀྱི་ད་འདུ་བྱེད་ཀྱི་ལས་བསགས་ནས་ད་དེ་གི་བག་ཆགས་བསྒོ་གཞི་རྣམ་ཤེས་དེ་བྱས། ད་རྣམ་པར་ཤེས་པ་ཞུགས་གྱུར་ན། མིང་དང་གཟུགས་ནི་ཆགས་པར་འགྱུར་ཟེར་དེ་ཡ་དེ་གི། ད་དེ་འདྲའི་གི་ག་སོགས་རེད། བོད་ཀྱི་བག་ཆགས་ཀྱིས་བསྒོས་བཞག་པའི་ཨེ་ནི་རྣམ་པར་ཤེས་པ་དེ་གི་ཉིང་མཚམས་སྦྱར་ཡོང་གི་རེད། སྤྱིར་ཉིང་མཚམས་སྦྱར་ཡ་ལ་ཡ། ལས་ཉོན་གྱི་དབང་གིས་ཉིང་མཚམས་སྦྱར་ཡ་གཅིག། ད་རྟེན་འབྲེལ་ཡན་ལག་12ཀྱི་ད་སྲེད་ལེན་སྲིད་པ་སྲིད་པའི་རྟེན་འབྲེལ་གྲུབ་ནས་དེའི་དབང་གིས་ཉིང་མཚམས་སྦྱར་ཡ་གཅིག་བྱས། ད་ཡང་སྙིང་རྗེའི་དབང་གིས་སྐྱེ་བ་ལེན་ཡ། སྨོན་ལམ་གྱི་དབང་གིས་སྐྱེ་བ་ལེན་ཡ། ད་གཅིག་ཡོད་རེད། མདོ་སྡེ་རྒྱན་ནང་བཞི་འདུག་བསམ། བཞི་བཞི་བཤད་བསམ་བྱུང་། ད་ཡག་པོ་དྲན་མ་སོང་། དབང་གིས་སྐྱེ་བ་ལེན་པ་རེད་པས། ཨོ། ཞེས་བྱ་བ་དེ། སྐྱེ་བ་ལེན་སྟངས་མི་འདྲ་འདུག་ག། ཅེས། ད་གང་ལྟར། ད་ང་ཚོ་འདི་རྣམ་པར་ཤེས་པ་ཟེར་དེ་ཡ་དེ་རྣམ་ཤེས་ཡན་གར་བ་ཕལ་ཆེར་བསམ་བློ་བཏང་ཕལ་ཆེར་ཡོད་མ་རེད། རྣམ་པར་ཤེས་པ་ཟེར་ཡ་དེ་ཁོ་ཡིན་གཅིག་མིན་གཅིག་ཁོ་རྟེན་གཅིག་ལ་བརྟེན་བསྡད་མཁན་ཅིག་ཕལ་ཆེར་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་དེ་ད། སྤྱིར་བཏང་གཞུང་ནས་མར་ད་མདོ་ཕྱོགས་ཀྱི་གཞུང་དེ་འདྲ་ནས་མར་གསུངས་ཡོང་དུས་ཙང་ནས་གཟུགས་ཅན་རགས་པ་དེ་གཞི་བཞག་བྱས་གསུང་གི་འདུག་བ་ད། ད་སྔགས་བླ་མེད་ཀྱི་སྐབས་ནས་ད་རགས་པའི་ལུས། ཕྲ་བའི་ལུས། ཤིན་ཏུ་ཕྲ་བའི་ལུས་བཤད་ཀྱི་ཡོད་རེད། སྲིད་ཙང་ཀ་ད་སེམས་ལ་ཡར་ད་སྔོན་ལ་སེམས་ལ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་བཤད་པ་ནང་བཞིན་སེམས་གང་ལ་བརྟེན་སའི་རྟེན་དེ་ལ་རགས་པའི་ལུས། ཕྲ་བའི་ལུས། ཤིན་ཏུ་ཕྲ་བའི་ལུས། བྱས་ཙང་ཀ་ད། སེམས་དང་སེམས་དེ་གང་ལ་བརྟེན་སའི་ལུས་ཕྲ་རགས་ལ་མ་ལྟོས་པའི་ཕལ་ཆེར་རྟེན་གཅིག་དགོས་ཀྱི་ཡོད་རེད། ད་རྟེན་དེ་དང་འབྲེལ་བསྡད་མཁན་གཅིག་ཙང་ད་དེ་རྣམ་པར་ཤེས་པ། ཕུང་པོ་རྙིང་པ་ནས་ཕར་ཐོན་འགྲོ་དུས་ཙང་ནས་ཁོ་ ཁོ་ར་རགས་པའི་ལུས་རྟེན་འདི་དོར་ཚར་རེད་དེ། ཤིན་ཏུ་ཕྲ་བའི་ཁོ་རྟེན་ལུས་གཅིག་དང་སེམས་གཉིས་པོ་དེ་ག་དུས་ཡིན་ནའི་འབྲལ་མེད་བྱས་ནས་འགྲོ་བསྡད་ཀྱི་འདུག་བ། དེ་ལ་བརྟེན་ནས་བཏགས་པའི་ང་དེ་ཁོ་ཡོང་གི་རེད་བ་ད། རེད་བ། ས་བ་ད་དེ་འདྲ་འདྲ་བའི་ད་ང་དེ་ག་ཞུ་དགོས་རེད་འདུག་གས། ཨེ་ནི། མངལ་དུ་ཉིང་མཚམས་སྦྱར་ཡ་དེ་འདྲ་ཡིན་པ་རེད། རྣམ་པར་ཤེས་པ་ཞུགས་པར་འགྱུར། རྣམ་པར་ཤེས་པ་ཞུགས་གྱུར་ན་མིང་དང་གཟུགས་ནི་ཆགས་པར་འགྱུར། ཐོག་མར་མངལ་དུ་ཉིང་མཚམས་སྦྱར་མ་ཐག་པ་སྐབས་ལ་ཡ་ད་ང་རང་ཚོ་ཞིག་གི་ག་ཟེར་རེད། ད་མི་གཞི་བཞག་རེ་བརྩིས་པ་ཡིན་ན་རེད་པས། ད་དཔེར་ན་ཅིག་འདོད་པ་ཁམས་པ་སོགས་རེད་པས། དེ་འདྲ་ཅིག་མངལ་སྐྱེས་གཞི་བཞག་ཅིག་བརྩིས་པ་ཡིན་ན། ད་ཐོག་མར་རྣམ་ཤེས་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་ལ་ཡ། ཁོ་སྐྱེ་མཆེད་དེ་དུས་རྒྱུན་རེད་པ། མིག་གི་སྐྱེ་མཆེད་ལ་སོགས་དེ་དུས་རྒྱུན་རེད། ད་ཡིན་ནའི་དེ་དུས་ལུས་རགས་པའི་གཞིར་ད་ཐོག་མར་འགོ་ཚུགས་རེད་པ། ད་གཟུགས་དེ་ཡོད་པ་བྱས། རྣམ་ཤེས་དེ་ཞུགས་པ་དང་མཉམ་དུ་ལ་ཡ་ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས། ཕུང་པོ་བཞི་པོ་དེ་འདུག་ག། བྱས་ཙང་ཀ་ད་མིང་དང་གཟུགས་ནི་ཆགས་པར་འགྱུར་ཟེར་ཙང་ནས་གཟུགས་དེ་བྱས། གཟུགས་རགས་པ་དེ་རེད་པ། ད་གཟུགས་རགས་པ་དེ་བྱས། དེ་ནས་ནི་ཕུང་པོ་ལྷག་མ་བཞི་པོ་དེ་བྱས། གཟུགས་ཅན་མ་ཡིན་པའི་ཕུང་པོ་ལྷག་མ་བཞི་པོ་དེ་ལ་མིང་ཟེར་ད། མིང་དང་གཟུགས་ནི་ཆགས་པར་འགྱུར། ད་དེ་གི་བཞི་པ་མིང་གཟུགས་བྱས། རྟེན་འབྲེལ་ཡན་ལག་12ནང་གི་བཞི་པ་མིང་གཟུགས་དེ་བྱས། ད་མིང་གཟུགས་གྲུབ་ནས་དེ་ནས་བདུན་ཕྲག་དང་པོ་གཉིས་པ་གསུམ་པ་ནས་མར་བྱས་ནས། ད་ངས་བདུན་ཕྲག་ད་ཡག་པོ་ཞིག་དྲན་གྱི་མི་འདུག་སྟེ། དེ་ནས་ག་ལེ་ག་ལེ་ལ་ཡ་དབང་པོའི་སྒོ་དོད་ཡོང་གི་ཡོད་རེད། མིག་གི་དབང་པོ་རྣ་བའི་དབང་པོ་སྣའི་དབང་པོ་དེ་གི་ཡ་ད་དོད་ཡོང་གི་ཡོད་རེད། འོ་དེ་འདྲ་བའི་ནི་རིམ་གྱིས་སྐྱེ་མཆེད་དྲུག་ནི་འབྱུང་བར་འགྱུར། སྐྱེ་མཆེད་དྲུག་ལ་བརྟེན་ནས་ནི་རེག་པ་ཡང་དག་འབྱུང་བར་འགྱུར། སྐྱེ་མཆེད་དྲུག་ལ་བརྟེན་ནས། ད་ཕལ་ཆེར་དཔེར་ན་ལུས་ཀྱི་རེག་བྱ་མངལ་ལ་ཡོད་པ་ག་དུས་ནས་ཕལ་ཆེར་ཡོང་མེད་འགྲོ། ཕལ་ཆེར་ལུས་ཤེས་ཀྱི་ཡུལ་འཕྲད། ཡུལ་གཅིག་རེག་བྱའི་ཡུལ་རེག་བྱ་དང་འཕྲད། དེ་ཡི་རྐྱེན་པས་ལུས་ཤེས་ད་ལུས་དབང་གི་བདག་རྐྱེན་བྱས། ཨ་ནི་ཕྱི་ལོགས་ཀྱི་ད་གང་ལྟར་ཅིག་རེག་བྱ་འདི་གིས་ད་དམིགས་རྐྱེན་བཟོ་མི་འགྲོ། དམིགས་རྐྱེན་བཟོ་ཡོད་ན་བྱས། ཨ་ནི་འདི་ནས་ད་ལུས་ཤེས་སྐྱེ་ཡ། ཕལ་ཆེར་སྣ་ཤེས་ཡོད་འགྲོ། དྲི་ཚོར་གྱི་ཡོད་ན་མེད་ན། ཨ་མའི་ཁོག་པ་ནང་ལ་དྲི་ཚོར་གྱི་ཡོད་རྒྱུ་རེད། ཡ་ད་དངོས་གནས་བྱས་རིང་བཤད་མི་འདུག་གས། ཨ་མའི་ཁོག་པ་ནང་ང་ཚོ་ཚང་མ་བསྡད་མྱོང་ཤག་རེད་ཅིག་བཤད་མི་འདུག་གས། ཕལ་ཆེར་མིག་མ་སྐྱེས་ནས་མ་གཏོགས་ཕལ་ཆེར་ཨ་མའི་ཁོག་པ་ནང་མིག་གདངས་ནས་མཐོང་ཡ་ཡོད་ན་མེད་ན་མི་ཤེས་ད། བྱས་ཙང་ད་ག་ད་ཡིན་ནི། རིམ་པས་ཀྱི་ཨེ་ནི་ད་སྐྱེ་མཆེད་དྲུག་མིག་གི་སྐྱེ་མཆེད་ལ་སོགས་པ་འདི་འདི་མངལ་གྱི་ནང་ལ་ཡ་གྲུབ་ཚར་རེད། ད་དེ་ནས་མངལ་ནས་མར་བཙས་ནས་ཨེ་ནི། དཔེར་ན་མིག་གི་ཤེས་པ་ལྟ་བུ་ཆ་བཞག་ན་ཕྱིའི་གཟུགས་སོགས་ཀྱི་ཡུལ་འཕྲད། ཨ་ནི་བདག་རྐྱེན་དབང་པོ་འདི་སྐྱོན་མེད་པ་བྱས། ཨ་ནི་འདི་ཡིན་ན་ཨ་ནི་ཡུལ་དབང་རྣམ་ཤེས་སུ་འདུས་པའི་སྟེང་ནས། ད་ཤེས་པ་དེ་དང་དེ་འཛིན་པའི་ཤེས་པ་སྐྱེ་གི་རེད་བ། ད་མངལ་ལ་ཡ་རེག་པ་ཟེར་ཡ་འདི་ཡུལ་དབང་རྣམ་ཤེས་གསུམ་འདུས་ནས་འཕྲད་པ། ད་དེ་ལ་རེག་པ་ཟེར་མི་འགྲོ། རེག་པ། མིག་དང་གཟུགས་དང་དྲན་བྱེད་ལ་བརྟེན་ནས་སྐྱེ་བ་ཁོ་ན་སྟེ། མིག་དང་། ནང་གི་རྒྱུ། བདག་རྐྱེན། དབང་པོ། ཕྱིའི་རྒྱུ། ད་ཕྱིའི་རྐྱེན་ཟེར་བ་འདྲ། ད་ཕྱིའི་རྐྱེན། དམིགས་པ་གཟུགས། ཅིག་དབྱིབས་དང་ཁ་དོག་གིས་བསྡུས་པའི་གཟུགས། དེ་ནས་དྲན་བྱེད་ཟེར་ཡ་དེ་ཕལ་ཆེར་ཡིད་ལ་བྱེད་པ་མིན་འགྲོ། ཡིད་ལ་བྱེད་པ། དེ་ལ་བརྟེན་ནས་རེག་པ་སྐྱེ་གི་ཡོད་རེད། ཡུལ་དབང་རྣམ་ཤེས་གསུམ་འདུས་ནས་རེག་ཅིང་འཕྲད་པའི་རེག་པ་སྐྱེ་ཡོང་གི་ཡོད་རེད། དེ་ལྟར་མིང་དང་གཟུགས་བརྟེན་ནས། དེ་མིང་སོ་མིག་སོ། ག། མིང་དང་། རྣམ་པ་ཞུ། ཁ་ས། སྐྱེ་མཆེད་དྲུག་ནས། མིག་དང་གཟུགས་དང་དྲན་བྱེད་ལ་བརྟེན་ནས་སྐྱེ་བ་ཁོ་ན་སྟེ། དེ་ལྟར་མིང་དང་གཟུགས་དེ་དག་འདྲི་བྱ། དེ་ལྟར་མིང་དང་གཟུགས་བརྟེན་ནས་རྣམ་པར་ཤེས་པ་སྐྱེ་བར་འགྱུར། ད་མིག་དང་གཟུགས་དང་རྣམ་པར་ཤེས་པ་གསུམ་པོ་འདུས་པ་གང་ཡིན་པ་དེ་ནི་རེག་པའོ། རེག་པ་བྱས། ད་ད་ག་རེད། རེག་དེ་ལས་ཚོར་བ་ཀུན་ཏུ་འབྱུང་བར་འགྱུར། ཡུལ་དབང་རྣམ་ཤེས་གསུམ་འདུས་པའི། ཡུལ་དབང་རྣམ་ཤེས་གསུམ་འདུས་ནས་ཡོངས་སུ་གཅོད་པ། དེ་ལས་ཨེ་ནི་ཚོར་བ་ཡོང་ཡ། ཚོར་བ་བདེ་སྡུག་བཏང་སྙོམས་གསུམ་ཡོང་བསྡད་ཡ། ད་ཚོར་བའི་ད་ཨ་ད་འདི་དཔེར་ན་མིང་གཟུགས་ཟེར་ཡ་ཁོ་མིང་གཟུགས་དང་སྐྱེ་མཆེད་ད་ཨ་ད་མ་རིག་པས་འཕངས་ནས་བྱུང་བསྡད་པ་འདི་ཡིས་འདི་གིས་ད་ཁོ་གནས་ངན་ལེན་རྗེས་སུ་འབྲེལ་བསྡད་མཁན། ཁོ་ཉོན་མོངས་སྐྱེ་ཡ་ལ་ཁོ་གང་ལྟར་བི་གེ་ཅིག་ག་སོགས་བི་གེ་ཉོན་མོངས་སྐྱེ་བ་དང་རྗེས་སུ་མཐུན་པར་ཅིག་ཁོ་ཆགས་བསྡད་པ་རེད་པ་ད། ས་དེ་འདྲ་ཡིན་པ་ཡིན་དུས་ཨེ་ནི་འོ་དེ་འདྲའི་གི་ད་མ་རིག་པའི་དབང་གིས་འཕངས་བཞག་པའི་མིང་གཟུགས་གྲུབ་བསྡད་པ། ཨེ་ནི་དེ་ནས་ཡར་ཏོག་ཙམ་ཡར་ཚར་ནས་ཨེ་ནི་སྐྱེ་མཆེད་གྲུབ་ནས་ཨེ་ནི་ཡུལ་དབང་རྣམ་ཤེས་གསུམ་འདུས། ཡུལ་དབང་རྣམ་ཤེས་གསུམ་འདུས་པའི་རེག་པ་དེ་ལས་ཨེ་ནི་ཚོར་བ་སྐྱེ་ཡོང་དུས་ཙང་ནས་ཁོ་ཅིག་བདེན་འཛིན་གྱི་བསླད་པ་ཅན་གྱི་སྲེད་པ་ཕལ་ཆེར་སླེབས། སྲེད་པ་རེད་པ་རེད། བདེན་འཛིན་གྱི་བསླད་པ་ཅན་གྱི་ཚོར་བ་སླེབས་ཡོང་གི་རེད་པ། ད་ཚོར་བ་དེ་ཨེ་ནི་ག་ཤུགས་རེད་མ་རེད། རེད། ཨེ་ནི་ཚོར་བ་བདེ་བ་ལ་སྲེད་པ། མི་འབྲལ་བར་འདོད་པའི་སྲེད་པ། ཚོར་བ་སྡུག་བསྔལ་ལ་འབྲལ་འདོད་ཀྱི་སྲེད་པ། ཨེ་ནི་ལྟ་བ་གཙོ་བོ་ད་བདེ་སྡུག་གི་ཚོར་བ་གཉིས་པོ་དེ་ད་ཡོང་བསྡད་ཀྱི་ཡོད་རེད། རེད་པ། དེ་ལ་བརྟེན་ནས་ཨེ་ནི་ཆགས་སྡང་སྐྱེ་བསྡད་ཡ་ཡོང་བསྡད་ཀྱི་འདུག་བ། ད་ཨ་ད་དེ་ལེན་པ་ཟེར་ཡ་དེ་ཆགས་པའི་རིགས་ཡིན་པ་རེད། གང་ལྟར་ད་ཚོར་བའི་རྐྱེན་གྱིས་ངེད་ལ་སྲེད་པ་རེད་བ། ཚོར་བ་ཡིད་དུ་འོང་བ་ལ་སྲེད། ཚོར་བ་ཡིད་དུ་མི་འོང་བ་ལ་འབྲལ་འདོད་ཀྱི་སྲེད་པ། དེ་སླེབས་ཡོང་དུས་ད་དེ་ནས་ལེན་པ་ཟེར་ཙང་ནས་ད་ཚོར་བ་ཡིད་དུ་འོང་བ་སྐྱེ་ཡ། ཅིག་ཡིད་དུ་མི་འོང་བ་མ་ཡོང་ཡ། ད་དེ་འདྲའི་གི་དོན་དག་ལ་ཡ་ཨེ་ནི་ཅིག་ཆེད་དུ་གཉེར་ནས་ཅིག་འདོད་པའི་ཡོན་ཏན་ཨེ་ནི་དང་དུ་བླངས་ནས་འདོད་པའི་ཡོན་ཏན་ལ་ཨེ་ནི་ཆགས་པའི་ཆགས་པ། འདུག་ག་ཨེ་ཡང་ཅིག་ད་ག་ནང་བཞིན་གྱི་ཅིག་སོ་སོའི་ཅིག་ད་ལྟ་བ་ལ་ཆགས་པའི་ཆགས་པ། ཨེ་ནི་ཅིག་སོ་སོ་སོའི་ཡང་ཅིག་ལྟ་ངན་དང་འབྲེལ་བའི་ཅིག་ཚུལ་ཁྲིམས་བརྟུལ་ཞུགས་དེ་འདྲས་ལ་བི་གའི་ཆགས་པའི་ཆགས་པ། ཨོ་དེ་འདྲ་འདྲ་བའི་ད་ག་ཤོག་རེ་བི་གའི་འདོད་པ་ཉེ་བར་ལེན་པ། ཨེ་ནི་ལྟ་བ་ཉེ་བར་ལེན་པ། ཨེ་ནི་ཚུལ་ཁྲིམས་བརྟུལ་ཞུགས་ཉེ་བར་ལེན་པ། ཨེ་ནི་ག་རེ་གོ་བདག་ཏུ་ལྟ་བ་ཉེ་བར་ལེན་པ། ད་དེའི་དེ་ཨེ་ནི་ཡོང་བསྡད་ཀྱི་ཡོད་པ་རེད། དེའི་དེ་ལ་ཡ་དེའི་དེ་ད་ཚོར་བ་བདེ་བ་སྐྱེ་ཡག་གི་ག་སོགས་རེ་བི་གའི་རྐྱེན་དུ་བསྟེན་ནས་ཨེ་ནི་དེ་ལ་ཞེན་ཅིང་ཆགས་པའི་ལེན་པ། རེད་འདུག་ག་ད་རྩ་བ་ཁོ་ཕུང་ཁམས་སྐྱེ་མཆེད་ཁོ་གནས་ངན་ལེན་རྗེས་སུ་འབྲེལ་བསྡད་མཁན་ཆགས། ཨེ་ནི་དེ་ལ་རྐྱེན་དེ་འཕྲད་ཡོང་དུས་ཙང་ནས་རེག་པ་དང་ཚོར་བ་དེ་དེ་སྐྱེ་ཡོང་གི་རེད། དེ་སྐྱེ་ཡོང་དུས་ཙང་ནས་ཨེ་ནི་དེའི་གཞུག་གུ་སྲེད་པ་སླེབས། དེ་ནི་ལེན་པ་སླེབས། དེ་ནས་ལེན་པ་དེ་ཡོད་ན། ད་དེ་ལྟར་ཨེ་ནི་སྲེད་ལེན་གཉིས་ཀྱིས་གསོས་བཏབ་པའི་ད་སྲིད་པ། ད་10་པ་སྲིད་པ་འདི་ལས་ཟེར་ནི་ལས་འདུ་བྱེད་ལས་ལས་བསགས་པའི་ག་སོགས་དུས་སྐད་ཅིག་གཉིས་པ་ལ་ཡང་ལས་ཁོ་འགག་འགྲོ་གི་ཡོད་རེད་པ། ད་ཁོ་ཁ་སང་ཞུས་པ་ནང་བཞིན་བྱས་ནས་ཅིག་ལས་ཞིག་པའི་ཞིག་པའི་སྒང་ནས་བསམ་བཏང་ནའི་འདྲ། ད་ག་འདྲ་ལས་ཀྱི་འབྲས་བུ་སྐྱེ་ཡག་གི་ནུས་པ་ཅིག་ཡོད་བསྡད་པ། ད་འདི་ཨ་ནི་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་འབྲས་བུ་སྐྱེ་ཡག་གི་ད་ནུས་པ་མཐུ་ཆེན་དུ་བྱས་ནས། ག་ཤོག་རུ་བི་གའི་ད་འབྲས་བུ་འབྱུང་བ་ངེས་པའི་བཟོ་ཞིག་ད། དེ་འདྲས་ཀྱི་ད་ལས་ཀྱི་ནུས་པ་དེ་ལ་ཡང་སྲིད་པའི་མིང་བཏགས་ཡིན་པ་རེད། ག་ད་དེ་ལས་ཡིན། ལས་བྱས་ད་ག་ད་ལས་ཀྱི་དུས། ད་དེ་འདྲ་འདྲ་པོ་དེ་འབྲས་བུ་སྲིད་པ་ཁོ་སྒྲུབ་བྱེད་ཀྱི་ད་ཁོ་དེ་མ་ཐག་གི་རྒྱུ་རུ་ཟེར་བ་རེད། ད་དེ་ཡིན་པས་ད་དེ་མ་ཐག་ཟེར་ནས་མི་འདུག་ད་ག་ད་དེ་ད་ཁོ་པའི་སྐྱེ་བ་དེ་འགྲུབ་ཡག་གི་པའི་ད་ནུས་པ་རུ་ཆ་ཚང་ད་སྨིན་པའི་ད་གནས་སྐབས་དེ་ཡིན་པ་ཡིན་དུས་ཙང་ནས་འབྲས་བུའི་མིང་གིས་བཏགས་ནས་ཁོ་སྲིད་པ་སྒྲུབ་བྱེད་ཀྱི་ད་ལས་ཡོངས་སུ་རྫོགས་པའི་གནས་སྐབས་ཡིན་དུས་ཙང་ནས་ལས་ཀྱི་ནུས་པ་ཡོངས་སུ་རྫོགས་པའི་ད་ཡོངས་སུ་སྨིན་པའི་གནས་སྐབས་ཡིན་དུས་ཙང་ནས་འབྲས་བུའི་མིང་གིས་བཏགས་ནས་སྲིད་པ་ཟེར་ལབ། ད་སྲིད་པ་ཀུན་ཏུ་འབྱུང་བར་འགྱུར། དེ་ནས་ཨོ་རེད། ད་འདི་བཞག་གལ་ཏེ་ཉེ་བར་ལེན་མེད་ན། གྲོལ་བར་འགྱུར་ཏེ་སྲིད་མི་འགྱུར། ད་སྲིད་པ་དེ་ཡང་ཕུང་པོ་ལྔ། ཅེས། གཟུགས་ཅན་གྱི་ལས་དང་། འདི་ནས་ད། ཡིད་ལས་ལ་ཡ། ཨེ་ནི། ག་རེ་ཡིན་ན། མ་རེད་ད། ལུས་ངག་གི་ལས་དང་དེ་གཟུགས་ཅན་བྱས། ཡིད་ཀྱི་ལས་ལ་ཡ། ཨེ་ནི། ཅིག་ཚོར་བ་དང་འདུ་ཤེས་དང་དེའི་མཚུངས་ལྡན། ད་རྩིས་ཡོང་གི་ཡོད་པ་འདྲ། སྲིད་པ་དེ་ཡང་ཕུང་པོ་ལྔ། དེ་ལྟ་བུའི་ད་སྲིད་པའི་རྟེན་འབྲེལ་ལས་ཨེ་ནི་སྐྱེ་བ་འབྱུང་། ད་སྤྱིར་སྐྱེ་བ་ལ་ཡ་ཨ་ནི་ད་མངལ་སྐྱེས་སྒོང་སྐྱེས་དེ་ང་ཚོ་ཡོངས་གྲགས་བྱས། ད་དེ་ནས་དྲོད་གཤེར་སྐྱེས་དེ་ཕལ་ཆེར་ང་ཚོ་ཕལ་ཆེར་ད་བཞག་ཐུབ་དེ་ང་ཚོ་ཕལ་ཆེར་རྙེད་ཡ་མེད་འགྲོ་ཨ། དྲོད་གཤེར་སྐྱེས། ད་དེ་ནས་ཡ་ཨ་ནི་རྫུས་སྐྱེས་ཟེར་ཡ་དེ་དབང་པོ་ཀུན་དུས་གཅིག་ལ་ཡ་འགྲུབ་ཡ་ཞིག་ཡོད་མེད་འགྲོ། དེ་འདྲ་ཞིག་གི་ད་རྫུས་སྐྱེས། ད་ང་ཚོ་ནམ་རྒྱུན་ཡོངས་གྲགས་དེ་འདྲ་ཡོད་མེད་མི་ཤེས་ཏེ། ད་འོ་ག་ད་སྐྱེ་སྟངས་མི་འདྲ་ཅིག་བཞི་བཤད་ཀྱི་ཡོད་རེད། དེ་འདྲ་འདྲ་བའི་ད་སྐྱེ་བ་འབྱུང་། ད་ཨ་ད་དེ་མངལ་སྐྱེས་གཞི་བཞག་ཞིག་མིན་འགྲོ། ད་སྐྱེ་བ་འབྱུང་། སྐྱེ་བ་ལ་བརྟེན་ནས། ད་སྐྱེ་བའི་རྟེན་འབྲེལ་ལ་བརྟེན་ནས་ཨ་ནི་ཕུང་པོ་སྨིན་ཅིང་གཞན་དུ་འགྱུར་བའི་རྒ་བའི་རྟེན་འབྲེལ་དང་། ཨ་ནི་ཕུང་པོའི་རིགས་རྒྱུན་དོར་བའི་ཨ་ནི་ཤི་བའི་རྟེན་འབྲེལ། འོ་ད་དེ་ཡིན་དེ་ཨ་ནི་ཡོང་གི་རེད་གསུངས་རེད། དེ་ཙམ་དུ་མ་ཟད་པའི་འཚོ་བའི་རིང་དེ་ལ་ཡིད་ཀྱི་མྱ་ངན། ངག་གི་སྨྲེ་སྔགས་འདོན་པ། ཨ་ནི་ག་སོགས་པའི་ད་ཅིག་ལུས་ཀྱི་སྡུག་བསྔལ་དང་། ཡང་ན་ནི་མྱ་ངན་ཅི་བྱེད། བྱེ་བྲག་ཏུ་ཨ་ནི་སྨྲེ་སྔགས་འདོན་པ་དང་། ཨ་ནི་ལུས་ཀྱི་སྡུག་བསྔལ་དང་། ཨ་ནི་ཡིད་མི་བདེ་བ་དང་འཁྲུགས་པ་རྣམས་དེ་དག་སྐྱེ་ལས་རབ་ཏུ་འབྱུང་། དེ་ལྟར་སྡུག་བསྔལ་ཕུང་པོ་ནི་འབའ་ཞིག་པོ་སྟེ་འབྱུང་བར་འགྱུར། ད་སྡུག་བསྔལ་གྱི་ཕུང་པོ་འབའ་ཞིག་པོ་ཟེར་ཞིག་དེ་རྟེན་འབྲེལ་གྱི་མདོའི་ཚིག་དག་འདུག་བསམ་བྱུང་། རྟེན་འབྲེལ་མདོའི་ཚིགས་སུ་བསྡུས་བཞག་པ་ཞིག་རེད་ཤག་ས་བཅོམ་ལྡན་འདས་ཀྱིས་ཚིག་འདི་གསུངས་པ་ཡིན་པ་རེད་འདུག་བ། སྡུག་བསྔལ་ཕུང་པོ་འབའ་ཞིག་པོ་གསུངས་བསྡད་དེ། ཨོ་ད་རེད་པ། ཁོ་རྒྱུ་མ་རིག་པ་ལས་སྐྱེས། རང་ཕྱིན་ཅི་ལོག་གི་བློ་གཅིག་སྐྱེས། ད་དེ་ལ་ཡང་ཨ་ནི་ཕྱིན་ཅི་ལོག་གི་བློས་གྲོགས་བྱས། རྩ་བ་མ་རིག་པའི་གཏི་མུག་གིས་སྐྱེས། ཨ་ནི་ཆགས་སྡང་གིས་གྲོགས་བྱས། དེ་འདྲ་ཞིག་གི་ཐོག་ནས་ད་སྐྱེས་ཞེས་པའི་ཕུང་པོ་འདི། སྐྱེས་པའི་ཉིན་མོ་དེ་ནས་མཇུག་མ་བསྡུས་བར་དུ་ཁོ་སྡུག་བསྔལ་བའི་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གནས་ངན་ལེན་རྗེས་སུ་རྒྱུན་ཆགས་ནས་འབྲེལ་བསྡད་མཁན་ཅིག་ཆགས་ཡོང་བ་ཡིན་དུས། བདེ་བ་འདོད་ན་ཡང་ཨ་ནི་ད་བདེ་བ་མ་ཡོང་མཁན། སྡུག་བསྔལ་མི་འདོད་བཞིན་དུ་ད་སྡུག་བསྔལ་མནར་བསྡད་ཡ། ད་ཨ་ནི་སྲིད་པའི་འཁོར་ལོ་འཁོར་བསྡད་ཡ་འཆིང་བསྡད་ཡ་དེ་བྱུང་བ་ཡིན་པ་རེད། ད་འདི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་གསུམ་གསུངས་པའི་ནང་གི་ད་འདི་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་གསུངས་འདུག་བ། དེ་ལྟར་སྡུག་བསྔལ་ཕུང་པོ་ནི་འབའ་ཞིག་པོ་སྟེ་གསུངས་བསྡད་དེ། ད་དེ་ལྟར། ད་དེ་ནས་འཁོར་བའི་རྩ་བ་འདུ་བྱེད་དེ། ད་ཕལ་ཆེར་ལུགས་ལྡོག་གི་རྟེན་འབྲེལ་གསུང་གི་ཡོད་ས་རེད། ད་དེ་མ་ལུགས་འབྱུང་མ་རིག་པ་ནས་རྒ་ཤི་བར་དུ་མ་ལུགས་མཐུན་ནམ་ལུགས་འབྱུང་གི་རིམ་པ་དེ་བཤད། ས་ད་དེ་ཡང་ཕྱིན་ཅི་ལོག་ནས་བསམ་བློ་བཏང་པ་ཡིན་ན། ང་རང་ཚོས་ད་དཔེ་བཀྲ་མི་ཤིས་པ་རྒྱུན་མ་ཆད་པ་ཡོང་བསྡད་ཡག་གི། དེ་འདྲའི་གི་ད་ཉེ་བར་ལེན་པའི་ཕུང་པོའི་ཁུར། ཕུང་པོའི་ཁུར་འདི་དང་འབྲེལ་བསྡད་མཁན་གྱི་ད་བཀྲ་མི་ཤིས་པ་རྒྱུན་མ་ཆད་པ་ཞིག་ཡོང་བསྡད་ཡག་འདི་རྩ་བ་ག་པར་ཐུག་རེད་ཟེར་ན། ཉེར་ལེན་གྱི་ཕུང་པོའི་སྐྱེ་བ་བླངས་པ་འདི་གིས་ད་བྱུང་བ་རེད་པ། ད་ཉེར་ལེན་གྱི་ཕུང་པོའི་སྐྱེ་བ་ལེན་ཡག་འདི་རང་ལ་རང་དབང་ཡོད་ནས་བླངས་པ་མ་རེད། ཁོ་རྒྱུ་ཡི་རྗེས་སུ་འགྲོ་གི་ཡོད་རེད། རང་ཉིད་ལ་འདོད་པ་ཡོད་མེད་མ་རེད། འཕྲལ་དུ་རང་གི་འདོད་དབང་གི་ཐོག་ནས་འགྲོ་ཡ་མེད་བསྡད་པ། རྒྱུ་ཡི་དབང་གིས་འགྲོ་གི་ཡོད་རེད། ད་རྒྱུ་དེ་སྲིད་པ་ཡིན་པ་རེད། སྲིད་པ་རྟེན་འབྲེལ། སྲིད་པ་རྟེན་འབྲེལ་གྲུབ་ཡོད་ན། ཨེ་ནི་ཁོ་རང་དབང་མེད་པ་ད་སྐྱེ་བ་ལེན་རྒྱུ་མ་གཏོགས་བྱ་མི་འདུག་ད་སྲིད་པའི་རྟེན་འབྲེལ་འགྲུབ་ཡ་དེ་སྲེད་ལེན་གྱིས་གསོས་བཏབ་ནས་སྲིད་པའི་རྟེན་འབྲེལ་འགྲུབ་དགོས་ཀྱི་ཡོད་རེད། ཆགས་པས་གསོས་བཏབ་ནས། ད་ལྟ་འདོད་ཆགས་ཀྱི་ལས་ཀ་དམིགས་བསལ་ཅན་ཞིག་འདུག་ག་འདོད་ཆགས་ཀྱིས་གསོས་བཏབ་ནས་སྲིད་པའི་རྟེན་འབྲེལ་འགྲུབ། དེ་འདྲའི་འབྲས་བུའི་སྲེད་པ་སྐྱེ་བ་ལ་ཡ། བོད་ཀྱི་ཚོར་བ། བདེ་སྡུག་གི་ཚོར་བ་ལ་ཞེན་པ་དེ། ད་ཅིག་བདེན་པར་ཞེན་པའི་ཨེ་ནི། ད་ག་ད་ག་སོགས་རེད་བོད་ཀྱི་ད། བདེན་འཛིན་གྱིས་བསླད་བསྡད་མཁན་ཅིག་གི་ད་ཚོར་བ་བདེ་སྡུག་ཡོང་བསྡད་ཀྱི་འདུག་བ། ད་དེ་ཡོང་བ་ལ་ཡ། ཡུལ་ཡིད་དུ་མི་འོང་བར་མ་གསུམ་ད་བོད་ཀྱི་རེག་པའམ་འཕྲད་པའི་ད་ཡུལ་དབང་རྣམ་ཤེས་གསུམ་འདུས་པའི་རེག་པ་དགོས་ཡ། རེག་པ་མེད་ན་ཚོར་བ་སྐྱེ་གི་མ་རེད་པ་ད། རེག་པ་ཡོང་ཡ་ལ་ཡ་ཁོ་རེག་བྱེད་ཀྱི་སྐྱེ་མཆེད་དེ་ཚང་དགོས་འདུག་བ། སྐྱེ་མཆེད་དེ་དགོས་ཀྱི་ཡོད་རེད། དེ་ཡོང་བ་ལ་ཡ་སྐྱེ་མཆེད་ལྔ་ལ་ད་ག་སོགས་རེད་པ། སྐྱེ་མཆེད་གང་ལ་བརྟེན་སའི་གཟུགས་ཕུང་དེ་གྲུབ་དགོས་རེད་པ། ད་ག་ནང་བཞིན་གྱི་མིང་གཞིའི་ཕུང་པོ་བྱས་ནས་ད་ཅིག་ག་སོགས་ནང་གི་ཡང་ཅིག་གི་ཚོགས་ག་སོགས་རེད་པ་གི་ཅིག་མིག་ཅིག་ཤེས་པ་ཅིག་དེ་ཡོང་བ་ལ་ཡ། དེ་ག་སོགས་རེད་ཅིག་དེ་མིང་གཞིའི་ཕུང་པོ་ཅིག་དེ་གྲུབ་དགོས་ཀྱི་འདུག་བ། བྱས་ཙང་ཀ་མིང་གཟུགས་གཉིས་པོ་དེ་དགོས་ཀྱི་ཡོད་རེད། མིང་གཟུགས་གཉིས་པོ་དེ་སྒྲུབ་ཡག་ལ་ཡ་ག་ཤོག་རེད། དེ་འདྲའི་འབྲས་བུ་ད་ མིང་གཟུགས། ག་ཞུ་དགོས་རེད་ཕ་གི། མིང་གཟུགས་འགྲུབ་ཡག་གི་འཕེན་བྱེད་ཀྱི་རྒྱུ་ཅིག་ད་མིང་གཟུགས་འདིར་མར་འཕངས་པའི་འབྲས་བུ་རེད་པ། འཕངས་པ་སྡུག་བསྔལ་རྐྱེན་དང་འཕྲད་ན་ཁོ་སྡུག་བསྔལ་ཡོང་ཡག་ག་ལ་སྡུག་བསྔལ་གྱི་རྐྱེན་དུ་འགྲོ་མཁན་ཁོ་གནས་ངན་ལེན་རྗེས་སུ་འབྲེལ་བསྡད་མཁན་གྱི་དེ་འདྲས་ཀྱི་སྡུག་བསྔལ་བའི་རང་བཞིན་གྱི་ད་མིང་གཟུགས་དེ་འདྲས་ཀྱི་འཕེན་བྱེད་མ་རིག་པས་འཕངས་ན་ཁོ་སྡུག་བསྔལ་གྱི་རྟེན་དུ་འགྲོ་བསྡད་མཁན། འཕེན་བྱེད་ག་སོགས་རེད། དཔེར་ན་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱིས་འཕེན་པ་ཡིན་ན་ཁོ་སྡུག་བསྔལ་རྟེན་ལ་ཕལ་ཆེར་མི་འགྲོ་ངེས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འཕེན་བྱེད་སྡུག་བསྔལ་བའི་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུས་འཕེན་པའི་འཕངས་འབྲས་ཤིག་དགོས་ཀྱི་ཡོད་རེད་པ། ད་འཕེན་བྱེད་ཀྱི་ད་རྒྱུ་དེ་ག་རེ་ཟེར་ལབ་པ་ཡིན་ན་ཨ་ནི་རྣམ་ཤེས་འདུ་བྱེད་འོ་ད་མ་རིག་པ་ཟེར་ནས་ད་དེ་གསུམ་པོ་དེ་གི་ད་ག་ད་ངས་ལ་བག་ཆགས་བསྒོས་བཞག་པའི་རྣམ་ཤེས་དེ། རྣམ་ཤེས་དེའི་གཞི་ག་སོགས་རེད། རྣམ་ཤེས་དེ་ལ་བརྟེན་ནས་ཨ་ནི་མིང་གཟུགས་འགྲུབ་ཡ། དེ་འདྲ་དེ་ཡོང་བ་ལ་ཡ། ཕ་གི་བག་ཆགས་བསྒོ་མཁན་གྱི་ཨ་ནི་འདུ་བྱེད། མ་རིག་པས་ཀུན་ནས་བསླངས་པའི་དཔེར་ན་འཁོར་བ་འགྲུབ་བྱེད་ཀྱི་འདུ་བྱེད་ཀྱི་ལས་དཀར་ནག་དེ་འདྲས་ཀྱི་འདུ་བྱེད་ཅིག་བསགས་དགོས་ཡ། འདུ་བྱེད་ཅིག་ཡོད་དགོས་ཡ། དེ་ཡོང་བ་ལ་ཡ་སྲིད་པ་འཁོར་བ་འདུ་བྱེད་མཁན་གྱི་མ་རིག་པས་ཀུན་ནས་བསླངས་ཏེ། འཕྲལ་གྱི་ཀུན་སློང་ཅིག་ག་སོགས་རེད། དཔེར་ན། གཅིག་པུ་དེ། ལས་འབྲས་ལ་རྨོངས་པའི་མ་རིག་པ་འདྲ་པོ་དེ་འདྲ་ཡོང་གི་རེད་དེ། ཡིན་ནའི་ག་ད་རྩ་བ་དེ་ད། བདེན་གྲུབ་ཏུ་འཛིན་པའི་འཛིན་པ་གཏི་མུག་བདེན་འཛིན་ཟེར་དེ་ད་དེ་ལ་དེའི་དབང་གིས་ད་ཡོང་ཡག་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ད་རྟེན་འབྲེལ་ཡན་ལག་12ཀྱི་ཐུག་ས་དེ་ཡ་བཤད་ཡིན་དུས་ཙང་ནས་མ་རིག་པ་ལ་ཐུག་དེ་ད་དེ་ཡིན་པ་རེད། བྱས་ཙང་སྲིད་པའི་ས་བོན་རྣམ་ཤེས་ཏེ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ་གསུངས་པ་ནང་བཞིན་གྱི་ད་སྲིད་པའི་ས་བོན་མ་རིག་པ་དེ་བྱས། ད་འོ་ན་རྟེན་འབྲེལ་ཡན་ལག་12འདུག་བཤད་པ་ཡིན་ན། ཨེ་ནི་ཐོག་མར་མ་རིག་པ་འགོ་བཙུགས་ནས་ཨེ་ནི་རྒ་ཤི་བར་དུ་ཁོ་ར་ཅིག་ག་སོགས་རེད། ཁོ་ར་མགོ་ཅིག་དང་གཞུག་གུ་ཞིག་འདུག་ག་ད་འདི་ཁོ་རྟེན་འབྲེལ་ཚར་གཅིག་གི་དབང་དུ་བྱས་ཡོང་དུས། དཔེར་ན་ད་རིང་ང་རང་ཚོ་ལ་འདི་ཡོད་བསྡད་པའི་ད་ག་སོགས་རེད། ཕ་གི་ཅིག་སྐྱེ་བ་དང་རྒ་ཤིའི་རྟེན་འབྲེལ་གྱི་བར་ལ་ང་ཚོ་ད་རྟེན་འབྲེལ་ད་ལྟའི་ང་རང་ཚོའི་མི་ལུས་འདི་འཕེན་མཁན་གྱི་མ་རིག་པ་སྔར་བསགས་བཞག་པའི་མ་རིག་པ་བྱེ་བྲག་པ་གཅིག་གིས་ཨེ་ནི་མངོན་མཐོའི་ལུས་རྟེན་འདི་སྒྲུབ་ཡག་གི་འདུ་བྱེད་བསགས་བཞག་པ་དེའི་འབྲས་བུ་འདི་ད་ལྟ་ང་ཚོ་མྱོང་བཞིན་པའི་སྐབས་རེད་པ། ད་མྱོང་བཞིན་པའི་སྐབས་འདི་ད་ལུས་འདི་འཕེན་མཁན་གྱི་མ་རིག་པ་དེ་དེ་ནས་འགོ་བཙུགས་ནས་ད་རྒ་ཤིའི་རྟེན་འབྲེལ་སྨིན་མ་སྨིན་གྱི་བར་དེ་བསྡད་ཡོད་རེད་པ། ད་དེའི་རིང་ལ་ང་རང་ཚོ་ད་རང་ཡར་དཔེར་ན་ཞོགས་ཀས་གཉིད་སད་པ་ནས་ད་ལྟ་བར་དུ་ཡུལ་དང་འཕྲད་ཡོང་དུས་ཙང་ནས་མ་རིག་པས་ཀུན་ནས་བསླངས་ཏེ་སྔོན་ལ་ངའོ་སྙམ་པའི་བློ་དེ་བྱས། བདག་ཏུ་འཛིན་པའི་བློ་དེ་བྱས། བདག་ཏུ་འཛིན་པའི་བློ་དེ་ཡོང་ཡག་ལ་ཡ། བདག་གོ་སྙམ་པའི་བློ་གང་ལ་བརྟེན་ནས་ཆགས་ཡག་གི་ཕུང་སོགས་བདེན་པར་སྣང་ཞིང་ཕལ་ཆེར་བདེན་པར་ཞེན་པའི་བློ་གཅིག་གིས་ཕལ་ཆེར་གཞི་བྱས་ཡོང་གི་ཡོད་རེད། ཕུང་སོགས་བདེན་པར་སྣང་ཞིང་། བདེན་པར་ཞེན་པའི་བློ་གཅིག་གིས་གཞི་བྱས་ནས་ཕུང་པོ་དེ་ལ་བརྟེན་ནས་བཏགས་པའི་ང་དེ་ལ་ངའོ་སྙམ་པའི་ངར་འཛིན་གྱི་བློ་ཕལ་ཆེར་སྐྱེས་ནས་སྐྱེས་དེ་མང་པོ་ཡོང་ཡང་ཡོང་གི་འདུག་ག་ད་དམིགས་བསལ་ད་ཅིག་བདག་མེད་ཀྱི་ལྟ་བ་རུ་བསམ་བློ་འཁོར་བྱས། ཨེ་ནི་ང་ཟེར་ནས་བློ་ལ་ཤར་བ་ད་ག་ང་མེད་བསམ་པ་ང་མེད་བསམ་པ་ང་མེད་བསམ་པ་དེ་འདྲ་ཞིག་གིས། ད་ག་ནང་བཞིན་གྱི་ཡུལ་སོ་སོར་འཕྲད་ཡོང་དུས་སྣང་བ་ལྟར་དུ་གྲུབ་མེད་སྣང་བ་ལྟར་དུ་གྲུབ་མེད་བསམ་པ་ཅིག་གི་བློ་ཅིག་བྱུང་ན་ད། གོམས་སྟོབས་ཆེན་པོ་ཡོད་ན་དེ་འདྲ་ཡོང་གི་རེད་མ་གཏོགས་གོམས་སྟོབས་ཆེན་པོ་མེད་ན་ཁག་པོ་འདུག་ག་བསམ་བློ་ཞིག་བཏང་ན་རང་བཞིན་གྱིས་མ་གྲུབ་པ་དེ་རེད་ཤག་བསམ་པ་རེད་མ་གཏོགས་འགྲོ་ས་མི་འདུག་བསམ་པ་ཞིག་དྲན་ཡག་འདུག་སྟེ། ཁོ་རྒྱུན་དུ་དྲན་ཐུབ་མི་འདུག་ག་མ་གོམས་ན། ས་དེ་འདྲ་ཡིན་པ་ཡིན་དུས་ད་གང་ལྟར་ད་རང་ཞོགས་ཀས་གཉིད་སད་པ་ནས་ད་བར་དུ། དེ་འདྲའི་འབྲས་བུའི་ཆོས་ཀྱི་བདག་འཛིན་གྱི་གཞི་བྱས་གང་ཟག་གི་བདག་འཛིན་དེ་ཡིས་དྲངས་ནས་ཨེ་ནི། ཆགས་སྡང་རགས་པ། ཆགས་སྡང་རགས་པ་མེད་ན་ཡང་ཆགས་སྡང་ཕྲ་མོ་ད་ག་ཚོད་ག་ཚོད་སྐྱེ་ཡོད། དེའི་དབང་གིས་ཨེ་ནི་སེམས་ཀྱི་གཡོ་བ། ཨེ་ནི་ལུས་ངག་གི་གཡོ་བ་མང་པོ་ཡོང་བསྡད་ཀྱི་རེད་པ། ལྟ་བ་དེ་ཡིས་དེ་གང་ལྟར་རྟེན་འབྲེལ་ཚར་གཅིག་གི་རྟེན་འབྲེལ་ཡན་ལག་12ཚར་གཅིག་པོ་དེའི་གཞུག་གུ་མ་གཏོགས་གོང་ལ་མ་རིག་པས་ཀུན་ནས་བསླངས་པའི་འདུ་བྱེད་མང་པོ་ཅིག་ཧ་ལམ་པའི་སྐར་མ་རེ་ནང་ལ་པའི་ཧ་ལམ་འདུ་བྱེད་མང་པོ་ཕལ་ཆེར་བསགས་ཡོང་གི་ཡོད་རེད། དེའི་དེ་གི་རྣམ་ཤེས་ཀྱི་སྟེང་ལ་ཡ་བག་ཆགས་བཞག་བག་ཆགས་བཞག་བྱས་ད་འདུག་སེ་བསྡད་བསྡད་དུས་གང་ལྟར་རྟེན་འབྲེལ་ཚར་གཅིག་མ་རྫོགས་གོང་ལ་མ་རིག་པ་མང་པོ་འགོ་བཙུགས་ཡོང་གི་འདུག་ག་དཔེར་ན་ཉི་མ་གཅིག་ལ་ད་ཚར་མང་པོ་ཡོང་ཡ་འདུག་ག་ད་དེའི་དེ་གི་འབྲས་བུ་དེ་དེ་ཁོ་རྐྱེན་དང་འཕྲད་ན་ད་ཚེ་འདིའི་ཤི་ཁ་ལྷ་མོ་དེ་ལ་ཡ། ཤི་ཁ་ལྷ་མོ་དེ་ལ་ང་རང་ཚོའི་རྒྱུད་ལ་ད་ ད་ཁྱོན་ནས་གྲངས་དང་མུ་མེད་པའི་མ་རིག་པས་ཀུན་ནས་བསླངས་པའི་ལས་བསགས་བཞག་པའི་བག་ཆགས་ཀྱི་ནུས་པ། རྐྱེན་དང་འཕྲད་ན། སྲིད་པའི་རྟེན་འབྲེལ་འགྲུབ་ཆོག་ཆོག་ཞིག་ཡོད་དེ་ངས་ད་མང་པོ་ཞིག་འདུག་ཡོད་བསྡད་པ་ཨང་གསར་ཞིག་ཡོད་བསྡད་པ་ད་དེ་ཡི་དེ་གཅིག་ལ་ཡ་ཨེ་ནི་ཁོ་གསོས་ཤིག་བཏབ་བྱས་བྱེད་པ་ཡིན་ན། ཨེ་ནི། ཡང་ཁོ་དེ་ཡང་ག་ཟེར་རེད། དེའི་མ་རིག་པ་དེ་དེའི་དབང་གིས་ད་ད་རེས་དཔེར་ན་བསགས་བཞག་པའི་མ་རིག་པ་མ་རིག་པའི་དབང་གིས་འདུ་བྱེད་ཀྱི་ལས་བསགས་ནས་ད་རེས་རྒྱུ་དུས་ཀྱི་རྣམ་ཤེས་ཀྱི་སྟེང་ལ་ཡང་བག་ཆགས་གོས་ནས་ཡོད་བསྡད་པ་དེ། འཆི་ཁ་ལྷ་མོ་དེ་ལ་ཡང་འཆི་ཁ་ཚུན་ཆད་ལ་སྲེད་ལེན་གྱིས་གསོས་བཏབ་ནས་སྲིད་པའི་རྟེན་འབྲེལ་འགྲུབ་པ་ཡིན་ན་ད་དེའི་ཡང་དེ་ཡིས་འཕངས་པའི་ཨེ་ནི་ག་ཞོག་རེད་བོད་ཀྱི་འཕངས་འབྲས་དེ་འཕངས་འབྲས་དེ་ཡིན་ན་ཁོ་ཡང་སྨིན་དགོས་འདུག་བ། འདུག་སེ་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་གང་ལྟར་རྟེན་འབྲེལ་ཡན་ལག་གཅིག་གིས་ཁོ་མགོ་ཅིག་དང་གཞུག་བཤད་ཀྱི་ཡོད་རེད་དེ་ཁོ་སྤྱི་ཡོངས་དུ་བཤད་པ་ཡིན་ན་ཁོ་རྟེན་འབྲེལ་གཅིག་གིས་རྒ་ཤིའི་རྟེན་འབྲེལ་ད་ད་ག་ནང་བཞིན་གྱི་དཔེར་ན་དེ་ཚོ་ཨ་ད་རྟེན་འབྲེལ་དཔེར་ན་རེག་པ་དང་ཚོར་བ་དང་ཅི་ཟེར་རོ་དེ་ཚོ་མེ་རེ་མེ་རེ་དེ་ཚོ་རེ་རེའི་བར་ལ་ཡང་མ་རིག་པའི་དབང་གིས་ལས་བསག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 ས་ཡ་མང་པོ་ཡོང་ས་རེད་བ། དཔེར་ན་མངལ་དུ་གནས་པའི་གནས་སྐབས་ལ་མ་རིག་པའི་འཛིན་པ་སྐྱེ་གི་རེད་བ། མ་རིག་པའི་འཛིན་པ་དེས་བསྐྱེད་པའི་ཆགས་སྡང་སྐྱེ་གི་རེད་བ། ཕལ་ཆེར་ཆགས་སྡང་ད་ང་རང་ཚོ་ཡར་ཕར་མངལ་ནས་བཙས་ཚར་རེ་རྗེས་ཀྱི་ལོ་དཔེར་ན་ཅིག་ལོ་རྒས་པའི་ཁ་ཐུག་གི་ཅིག་དབང་པོ་དར་ལ་དྲག་པའི་གནས་སྐབས་ཀྱི་ཆགས་སྡང་རགས་པ་ནང་བཞིན་ཅིག་སྤུ་གུ་ཆུང་ཆུང་ལ་ཕལ་ཆེར་ཆགས་སྡང་ཏོག་ཙམ་ཉུང་བ་ཡོད་རེད། ཕྲན་བུ་ཕྲན་བུ་ཡོང་གི་རེད་དེ་ཡིན་ནའི་ཏོག་ཙམ་ཆགས་སྡང་རགས་ལོས་འདུག་ག་ཟེར་ན་སྤུ་གུ་མ་སྐྱེས་གོང་གི་ཡང་མངལ་ལ་ཡོད་བསྡད་པའི་གནས་སྐབས་ལ་ཡང་སྐྱེས་པའི་གནས་སྐབས་ལ་ཏོག་ཙམ་ཆགས་སྡང་ཤུགས་ད་ཆུང་བ་ཡོད་འགྲོ། ཡིན་ནའི་ཆགས་སྡང་སྐྱེ་སྐྱེ་གི་ཏན་ཏན་ངར་འཛིན་པའི་བློ་ཡོད་ཡོད་པ་རེད། བྱས་ཙང་ག་དེ་དུས་ནས་བྱས་ད་མ་རིག་པའི་དབང་གིས་ལས་བསགས་ཡ་དེ་ག་དུས་ནས་ཡོང་བསྡད་ཀྱི་འདུག་ག་ཨེ་ཅིག་ད་དེ་དུས་བསམ་བློ་བཏང་ན་དངོས་གནས་དྲང་གནས་ཀྱི་ད་དགྲ་བོ་དྭངས་མ་དེ་ད་གཏི་མུག་བདེན་འཛིན་མ་རིག་པ་དེ་རེད་བསམ་པ་ཅིག་ངོས་འཛིན་ཐུབ་བྱས་ད་དེ་ལ་སྒོ་གང་ས་ནས་བདེན་ཁ་མི་སྦྱིན་པ། སྒོ་གང་ས་ནས་ཁ་གཏད་བཅག་ཡ་ཅིག་ད་སྟོང་ཉིད་ཀྱི་ལྟ་བ་ཞིག་བསམ་བློ་བཏང་ན་ཨེ་ནི་ཅིག་ད་ག་ཚོད་རེད། སེམས་གསོ་རུ་དེ་འདྲ་ཐེབས་ཡ་ཞིག་འདུག་ག་ཨའོ་ད་ཁོ་ཤུགས་ཆེན་པོ་རེད་དེ་ཡིན་ནའི་ཁོ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཞིག་ཡིན། ཁོ་ལ་ཡང་འགལ་ཟླ་སྟོབས་ལྡན་ཡོད་བསམ་པ་རུ་ཅིག་གི་བསམ་བློ་ཞིག་འཁོར་ཡིན་ན་ཨེ་ནི་ཅིག་ད་རེ་བ་རྒྱག་ས་འདུག་བསམ་རུ་དྲན་ཡ་ཞིག་འདུག་མ་གཏོགས་གཞན་ཁག་པོ་རུ་ཞིག་འདུག་ག་བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ཡ་དེ་བསམ་བློ་བཏང་ཡོང་ན། ཅིག་ད་ཨེ་ནི་དབུགས་རིང་བཏང་བསྡད་རྒྱུ་མ་གཏོགས་ཞེ་དྲག་ཞེ་དྲག་བྱས་མེད་པ་བཟོ་ཞིག་མི་འདུག་གས་ཡ། ད་ཡིན་ནའི། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས་གསུངས་ཏེ་ད་དེ་འདྲའི་རུ་ཅིག་བསམ་བློ་བཏང་ཡོང་དུས། ཐེ་ཚོམ་ཟོས་པ་ཙམ་གྱིས་སྲིད་པ་ཧྲུལ་པོ་བྱེད་པར་འགྱུར་གསུང་གི་ཡོད་རེད། ཅིག་དེ་ཅིག་ཡང་རེ་བ་ཅིག་ཡོད་པའི་བཟོ་ཅིག་ས་དེ་འདྲ་ཡིན་པ་ཡིན་དུས་འོ་ད་རྟེན་འབྲེལ་ཡན་ལག་12ཀྱི་འཁོར་བ་འཁོར་ཚུལ་དེ་བསམ་བློ་བཏང་ཡོང་དུས་ད། ཅིག་ག་སོགས་རེད་བོད་ཀྱི་སྲིད་པ་འཁོར་བ་མཐའ་མེད་པ་ཟེར་ད་ད་ག་ད་མདོ་དོན་སྙིང་པོ་དེ་མ་རིག་པ་ཟེར་ད་དེ་ལ་ད་དགྲ་ངོ་མ་དེ་འདི་རེད་ཤག་བསམ་པ་ཕུང་བྱེད་ཀྱི་རྩ་བ་འདི་རེད་ཤག་བསམ་པ་ཅིག་བློ་ལ་དྲན་ཡག་ཞིག་འདུག་ག་བྱས་ཙང་ག་ད། སྟོང་ཉིད་ཀྱི་ལྟ་བ་ཡང་མེད་པ་བྱས། ཅིག་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཡང་མེད་པ་བྱས། བྱང་ཆུབ་སེམས་དེ་བས་ཀྱང་མེད། དེ་འདྲ་ཅིག་ལ་ད་ང་རང་ཚོ་ནམ་རྒྱུན་ཅིག་ད་ཁ་འདོན་དགེ་སྦྱོར་བྱེད་ཡག་འདྲ་པོ། ད་ཚེ་འདི་གི་དཔེར་ན་འདོད་པའི་ཡོན་ཏན་ཅིག་ག་སོགས་རེད་བོད་ཀྱི་རྙེད་བཀུར་སྙན་གྲགས་ད་དེ་འདྲའི་གི་ཆེད་དུ་ད་དམིགས་ནས་ལས་བསགས་པ་ད་ལྟ་ཅི་སྨོས། ད་ཅིག་ཚེ་རིང་བ་དང་ནད་མེད་པ་དང་ཅིག་དེ་འདྲའི་གི་ཆེད་དུ་དམིགས་ནས་ཨ་ནི་ཅིག་ཁ་འདོན་བྱེད་བསྡད་ཡག་འདྲ་པོ་གཟུངས་སྔགས་བགྲང་བསྡད་ཡག་དེ་དེ་འཁོར་བའི་འཁོར་ལོ་འཁོར་ཡག་གི་རྒྱུ་རེད། ཅིག་ད་ག་ནང་བཞིན་གྱི་ཅིག་བོད་ཀྱི་ག་ཤུགས་རེད། ད་ཅིག་ཚེ་ཕྱི་མ་ཅིག་མངོན་མཐོ་དོན་གཉེར་གྱི་བསམ་པའི་དགེ་བ་སྒྲུབ་པ་དེ་ཚོ་དེ་ཕལ་ཆེར་ཀུན་འབྱུང་རང་མཚན་པ་རེད་མ་གཏོགས་འགྲོ་ས་ཁྱོན་ནས་མ་རེད། འཁོར་བ་འཁོར་ཡག་རྒྱུ་རང་རེད། དེ་ཙམ་དུ་མ་ཟད་པའི་ཅིག་ཏིང་ངེ་འཛིན་སྒོམ་ཡག་འདྲ་ཡིན་པ་ཡིན་ན་ཡང་ཅིག་ད་ཅིག་ཁམས་གོང་ལ་སྐྱེ་ཡག་རེད་པ་དེ་འདྲའི་གི་ད་རྒྱུ་འདྲ་བྱས་ནས་ག་ད་སྲིད་པ་འཁོར་བ་ལ་འཁོར་བསྡད་ཡག་རྒྱུ་རང་ཡིན་པ་རེད། ལྟ་བ་དེ་ཚོའི་ནང་ལ་ཡ་ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་ཟེར་ཡག་གི། ད་ཞིང་གི་མཐུ་ལ་བརྟེན་ནས་སྐབས་རེ་མིན་ང་རང་ཚོའི་ངོས་ནས་ད་ག་ཟིག་གི་བོད་ཀྱི་ག་ཤུགས་རེད་བོད་ཀྱི་ཐར་པའི་རྒྱུ་རུ་འགྲོ་ཐུབ་ཡག་གི་ཆ་རྐྱེན་རུ་ཚང་མེད་ན་ཡང་ཞིང་གི་མཐུ་ལ་བརྟེན་ནས་དེ་འདྲའི་ད་ཡོང་ཡག་ཡང་ཅིག་ཡོད་པ་རེད། ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་ཀུན་འབྱུང་རང་ག་བ་ཡིན་པས་ཨ་ནི་སྲིད་པའི་འཁོར་ལོ་བསྐོར་བ་ཡིན་ནོ་གསུང་བ་ནང་བཞིན་རེད་ཤག་འོ་ད་དེ་འདྲ་ཞིག་རེད། ད་དེ་འདྲ་ཡིན་དུས། དེ་ཕྱིར་མཁས་རྣམས་འདུ་མི་བྱེད་ཟེར། ད་འཁོར་བའི་རྩ་བ་འདུ་བྱེད་དེ། དེ་ཕྱིར་མཁས་རྣམས་འདུ་མི་བྱེད་ཟེར་ཡག་གི་ དེ་ཕྱིར་མི་མཁས་བྱེད་པོ་ཡིན་ཟེར་དེ་ཡག་གི་མཁས་མི་མཁས་བརྩི་ས་དེ། རྟེན་འབྱུང་གི་དེ་ཁོ་ན་ཉིད་མངོན་སུམ་དུ་མཐོང་བ་དེ། མངོན་སུམ་དུ་མཐོང་མཁན་དེ་ད་མངོན་སུམ་དུ་ད་མཐོང་མྱོང་བ་སོགས་རེད། ད་ག་ད་མངོན་སུམ་དུ་མཐོང་བའི་ཡོན་ཏན་ཡོད་བསྡད་པ་དེ་མཁས་པ་ཡིན་པ་རེད། ད་དེ་ཁོ་ན་ཉིད་མངོན་སུམ་དུ་མཐོང་བ་མེད་མཁན་དེ་ཡིན་ཏེ། དེ་ལ་ལྟོས་པའི་མི་མཁས་པ་རེད། ས་དེ་འདྲ་ཡིན་དུས་འཁོར་བའི་རྩ་བ་ཨེ་ནི་མ་རིག་པའི་ད་ག་ཚོད་རེད་ཕ་གི་མ་རིག་པའི་གཉེན་པོ་གདེང་ཐོབ་པ་ཅིག་མེད་བསྡད་མཁན་གྱི་ཨེ་ནི་མི་མཁས་པ་བྱིས་པ་སོ་སོ་སྐྱེ་བོ་མཐའ་དག་ཨེ་ནི་ག་ད་ཨེ་ནི་སྲིད་པ་འཁོར་བ་འཕེན་བྱེད་ཀྱི་ལས་གསོག་མཁན་རེད། ཅེས། དེ་བཞིན་མི་མཁས་བྱེད་པོ་ཡིན། མཁས་པས་དེ་ཉིད་མཐོང་ཕྱིར་རོ། ད་འོ་ན་མ་རིག་པ་འགག་པའི་ཐབས་ག་རེ་ཟེར་ལབ་ན། མ་རིག་འགག་པར་གྱུར་ན་ནི། འདུ་བྱེད་རྣམ་ཀུན་འབྱུང་མི་འགྱུར། ད་རྩ་བ་དེ་མ་རིག་པ་འགག་དགོས་པ་རེད། འོ་ན་མ་རིག་པ་འགག་ཡག་ག་འདྲ་བྱེད་པ་ཟེར་ལབ་ན། མ་རིག་འགག་པར་འགྱུར་བ་ནི། ཤེས་པས་དེ་ཉིད་བསྒོམས་པས་སོ། མ་རིག་པ་འགག་ཡག་དེ་བྱམས་པ་བསྒོམས་ནས་མ་རིག་པ་འགག་གི་མ་རེད། སྙིང་རྗེ་བསྒོམས་ནས་མ་རིག་པ་འགག་གི་མ་རེད། དེ་ཙམ་དུ་མ་ཟད་པའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྒོམས་ནས་མ་རིག་པ་འགག་ཐུབ་ཀྱི་མ་རེད། མ་རིག་པ་འགག་ཡག་དེ་མ་རིག་པའི་ཇི་ལྟར་ཞེན་པ་ནང་བཞིན་གྱི་ད་ག་ཞུ་རེད་ཕ་གི་བདེན་དངོས་མི་འདུག་བསམ་པ་ཅིག་གིས་ཐག་ཆོད་པ་ཅིག་གིས། ད་ཨེ་ནི་ག་ད་བདེན་གྲུབ་རིགས་པས་ཁེགས་པ་ཅིག་བདེན་པ་རིགས་པས་ཁེགས་པ་ཅིག་གིས་ད་དངོས་གནས་ཅིག་ད་ཐོས་བྱུང་ཤེས་རབ་ཙམ་མ་ཡིན་པ། ཁོ་རང་ཨེ་ནི་བསམ་བྱུང་བསམ་བྱུང་ཙམ་མ་ཡིན་པ། སྒོམ་བྱུང་སྒོམ་བྱུང་ཙམ་མ་ཡིན་པ་པའི་ངེས་པ་ཐོབ་བསྡད་པ་ཅིག་ག་ད་ཨེ་ནི་ག་ཞུ་རེད་ཕ་གི་དེ་ཁོ་ན་ཉིད་མངོན་དུ་གྱུར་ནས་ད་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་ད་འདི་བྱེད་དགོས་ཀྱི་རེད། ཤེས་པས་དེ་ཉིད་གོམས་པས་སོ། དེ་ལྟར་བསླབས་པས་དེ་དང་དེ་ནི་འགག་འགྱུར་བས། དེ་དང་དེ་ནི་དངོས་མེད་འགྱུར། རྟེན་འབྲེལ་ཡན་ལག་12། མ་རིག་པ་དེ་འགག་ཡོང་དུས་འདུ་བྱེད་འགག་འགྲོ་གི་རེད། རྣམ་ཤེས་འགག་འགྲོ་གི་རེད། ད་རྣམ་ཤེས་སྤྱི་ཡོངས་ཟེར་གོ་མ་རེད་ད། འདུ་བྱེད་ཀྱི་བག་ཆགས་ག་སོགས་རེད་ཕ་གི་ད། བག་ཆགས་ཀྱིས་བསྒོས་པའི་རྣམ་ཤེས་དེ་ཡོང་གི་མ་རེད་ཟེར་ཡ་ཅིག་རེད་པ། ཁོ་བག་ཆགས་བསྒོ་མཁན་ཁོ་མེད་པ་ཡིན་ཙང་རྣམ་ཤེས་རྒྱུན་དེ་ཡོད་བསྡད་ཡོད་རེད་པ། ད་དེ་དུས་ཡང་བག་ཆགས་བཟང་པོ་ཅིག་གི་བསྒོ་གཞི་ཆགས་ཡོང་གི་ཡོད་རེད་པ། རྣམ་ཤེས་ཁོ་རང་ལུང་མ་བསྟན་ཞིག་བསྡད་བསྡད་ཀྱི་ཡོད་རེད་པ། ཁོ་ཚོས་ནག་པོ་ཞིག་བརྒྱབ་པ་ཡིན་ནའི་ཁོ་ནག་པོ་ཡོང་བསྡད་མཁན། ཚོས་གཞན་ཞིག་བརྒྱབ་པ་ཡིན་ནའི་ཁོ་ཚོས་གཞན་འགྲོ་བསྡད་ཡ་ཅིག་ཁོ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ད་འོ་དེ་དང་དེ་ནི་དངོས་མི་འགྱུར། དངོས་མི་འབྱུང་། སྡུག་བསྔལ་ཕུང་པོ་འབའ་ཞིག་པོ། དེ་ནི་དེ་ལྟར་ཡང་དག་འགག་ཨ་དེ་སོང་བ་ཡིན་པ་རེད། ད་དེ་ནས་ཡང་ད་འདི་ཅིག་ཡང་ད་དགོས་ཀྱི་འདུག་If you engage ད་ཡང་འདི་འདུག་ག་རྣམ་མཁྱེན་ཐོབ་པའི་ཆེད་དུ་དམིགས་པའམ། གཞན་དོན་སྒྲུབ་པའི་ཆེད་དུ་དམིགས་ནས། ད་ག་ད་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་ཆེད་དུའམ། གཞན་དོན་སྒྲུབ་པའི་ཆེད་དུ་དམིགས་ནས་ལུས་རྟེན་རིང་དུ་འཚོ་བ། ཅིག་དཔེར་ན་ཆ་རྐྱེན་འཛོམས་པ་དེ་ཚོའི་གྲས་ཡང་ཁོ་ཡང་ཟིན་བྱེད་ཀྱི་བློ་ཁྱད་པར་དུ་བ། དགོས་པ་གཞན་དོན་རླབས་པོ་ཆེ་སྒྲུབ་ཡག་གི་ཆེད་དུ་དམིགས་ནས་རྟེན་དེ་རིང་དུ་འཚོ་བ། པའི་རྟེན་དེ་ཅིག་ད་ག་སོགས་རེད་ཕ་གི་བདེ་པོ་ཡོང་ཡག་རེད་པ། དེ་འདྲ་ཡང་ཆེད་དུ་ཡང་མིན་ཚིག་སྒྲུབ་བྱ་རུ་དེ་འདྲ་ཡང་ཁོ་གནས་ཚུལ་ཁག་ཁག་རེད་སོང་། ད་དེ་རྟེན་འབྲེལ་ཡན་ལག་12་དེ་ཡང་ག་སོགས་རེད་ཕ་གི་ཚེ་ག་ཚད་ལ་ཨ་ནི་རྟེན་འབྲེལ་12་འོ་ད་རྫོགས་ཀྱི་རེད་ལབ་ན། མགྱོགས་ན་ཚེ་གཉིས། མགྱོགས་ན་ཚེ་གཉིས་ཟེར་དེ་ཚེ་གཅིག་ལ་ཨ་ནི་མ་རིག་པའི་ཀུན་ནས་བསླངས་ཏེ་ཨ་ནི་འདུ་བྱེད་ཀྱི་ལས་དེ་བསགས། འདུ་བྱེད་ཀྱི་ལས་དེ་རྣམ་ཤེས་སྟེང་དུ། རྒྱུ་དུས་ཀྱི་རྣམ་ཤེས་སྟེང་དུ་བག་ཆགས་དུ་བཞག་ཚེ་ད་གའི་ནང་ཚུད་ལ་ཡ་ལས་དེ་ལ་སྲེད་ལེན་གྱི་གསོས་བཏབ་ནས་སྲིད་པའི་རྟེན་འབྲེལ་འགྲུབ། ཚེ་གཅིག་བྱས། དེའི་ཚེ་ཕྱི་མ་དེ་མ་ཐག་དེ་ལ་སྲིད་པའི་རྟེན་འབྲེལ་དེའི་དབང་གིས་ཨེ་ནི། སྐྱེ་བའི་རྟེན་འབྲེལ་འགོ་ཚུགས་པ་དང་། མིང་གཟུགས་རྟེན་འབྲེལ་འགོ་ཚུགས་པ་ད་མཉམ་དུ་ཆགས་ཡོང་འདུག་ག་མིང་གཟུགས་ནས་མར་བྱས། མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་བྱས་ཨེ་ནི། རྒ་ཤི་རྟེན་འབྲེལ་བར་དུ་མར་འགྲོ་དེ་ངེས་བྱས། ཚེ་གཅིག་བྱས། ད་འགོར་ན་ཚེ་གསུམ། ཚེ་དེ། མ་རིག་པ། མ་རིག་པའི་དབང་གིས་འདུ་བྱེད་ཀྱི་ལས་བསགས། རྒྱུ་དུས་ཀྱི་རྣམ་ཤེས་སུ་བག་ཆགས་བཞག་དེ་ནས་ཡང་ཚེ་རབས་མང་པོའི་བར་དུ་ཆོད། ཚེ་རབས་མང་པོའི་བར་དུ་ཆོད། ཨེ་ནི་ཚེ་ནམ་ཞིག་ལ་ཨེ་ནི་ད་རེས་བསགས་བཞག་པའི་ལས་དེ་ལ་གསོས་བཏབ་ཡག་གི་རྐྱེན་ཞིག་འཕྲད་བྱས། ཨེ་ནི་སྲེད་ལེན་གྱི་གསོས་བཏབ་ནས་སྲིད་པའི་རྟེན་འབྲེལ་དེ་ཚེ་དེ་ལ་གྲུབ། དེའི་དེ་མ་ཐག་དེ་ལ་ཡང་ཨེ་ནི་གཅིག་པུ་དེ་ག་སོགས་རེད། ཨེ་ནི་འོ་ད་སྐྱེ་བའི་རྟེན་འབྲེལ་དེ་མར་ཡང་འགྲུབ་ཐུབ་ངེས། གཅིག་བྱས། ད་རིང་ན་གསུམ། མགྱོགས་ན་གཉིས། ད་མགྱོགས་ན་དེ་འདྲ་ཡིན་པ་ཡིན་དུས་ཙ་ནས་འབྲས་བུ་མྱོང་ཚུལ་གྱི་དུས་ཀྱི་ཆ་ནས་ ཚེ་འདི་ག་རང་ལ་སྤྱིར་བཏང་དཔེར་ན་ད་ལས་ཅིག་བསགས་ནས་དེའི་འབྲས་བུ་ཚེ་འདི་ག་ལ་ད་མྱོང་ཡ། ཡང་སྐྱེ་བ་དང་རྒ་ཤི་གི་ཤེས་དགོས་མ་རེད། སྤྱིར་བཏང་གི་ལས་དེའི་འབྲས་བུ་ཡང་ཅིག་མྱོང་བསྡད་ཡ། ཅིག་ཚེ་འདི་ག་ལ་ཚེ་གཅིག་གི་ནང་ལོགས་ལ་ཚེ་སྟོད་ལ་བསགས་ཚེ་སྨད་ལ་སྨིན་ཡ་དེ་མཐོང་ཆོས་མྱོང་འགྱུར་ཟེར་ཡ་དེ་བྱས། ད་ད་གིན་གང་ལྟར་ད་རྟེན་འབྲེལ་གྱི་ཚེ་གཉིས་ལ་རྫོགས་ཡ་སོགས་ཆ་བཞག་པ་ཡིན་ན་སྐྱེས་ནས་མྱོང་འགྱུར་ཟེར་ཡ་དེ་ཆགས། ད་རྟེན་འབྲེལ་ཚེ་གསུམ་གྱི་དབང་དུ་བྱས་པ་ཡིན་ན་ལན་གྲངས་གཞན་དུ་མྱོང་འགྱུར་ཟེར་ཡ་དེ་ཆགས་པ་ཡིན་པ་རེད། འོ་དེ་འདྲ་ཡང་དུས་ཀྱི་ཆ་ནས་ཡང་ལས་མི་འདྲ་འདྲ་ཞིག་འདུག་བ། ཡ། ད་རབ་བྱེད་18པ་ཡིན་ད། ད་དེ། ད་རྟེན་འབྲེལ་ཡན་ལག་12ཀྱི་རྣམ་གཞག་ག་ཚོད་རེད་བོད་ཀྱི་རྣམ་གཞག་ད་ནང་པ་སངས་རྒྱས་པ་ཚང་མ་ལ་གསུང་གི་ཡོད་པ་རེད། ད་གྲུབ་མཐའ་འོག་མ། གྲུབ་མཐའ་འོག་མའི་སྐབས་ལ་ཡང་ཨེ་ནི་ཕལ་ཆེར་སྲིད་པ་འཁོར་བ་འཁོར་ཡག་གི་རྩ་བ་རུ་དེ་ཨེ་ནི་གང་ཟག་གི་བདག་འཛིན་ཟེར་ཡག་དེ་གསུངས། ལ་ད། བྱས་ཙང་གང་ཟག་གི་བདག་འཛིན་ཟེར་ནས་གསུངས་ནི་ད་འདི། གང་ལྟར་ཅིག་གང་ཟག་རང་རྐྱ་ཐུབ་པའི་ཅིག་རྫས་སུ་ད་གྲུབ་པ་འཛིན་པ། ཟེར་དུས། ཕུང་པོ་ལས་དོན་གཞན་པ་ཡང་མེད་པ་བྱས། ཕུང་པོ་ལ་བརྟེན་ནས་རེད་པ། ཕུང་པོ་ལ་བརྟེན་ནས་བཏགས་པ་ཞིག་བྱས། ཕུང་པོ་ལ་བརྟེན་ནས་བཏགས་པ་གང་ཞིག་ལ་ཨ་ནི། ང་རང་ཚོ་བློ་ལ་ཡ། ཕུང་པོ་འདི་དབང་བསྒྱུར་བྱ་ཁོལ་པོ་ལྟ་བུ། ཨ་ནི་བདག་འདི་ཕུང་པོ་ཉེ་བར་ལེན་པ་པོ། ཨ་ནི་བྱེད་པོ་ལྟ་བུ་ཅིག་བློ་ལ་ཡ་ང་ཚོ་ཤར་ཡོང་གི་འདུག་ག། བྱས་ཙང་ཀ། བྱེད་པོ་སྐྱོབ་པའི་དོན་དུ་ཁོལ་པོས་ཅིག་གིས་ད་དཔེ་སྡུག་བསྔལ་དང་དུ། ག་སོ་ཁོལ་པོ་སྡུག་བསྔལ་ལ་བཀོད་ཡག་བཟོ་འདྲ། དཔེར་ན་བྱེད་པོ་བདག་དེ་སྐྱོབ་ཡག་གི་དོན་དག་ལ་ཁོལ་པོ་ཕུང་པོ་འདི་ཨེ་ནི་ཅིག་ག་ཞུ་དགོས་རེད། དཔེར་ན་ཕུང་པོས་དཔེར་ན་དཀའ་སྡུག་མྱོང་ཡག་རེད་དེ་འདྲས། དཔེར་ན་ཕུང་པོ་བཅད་གཏུབ་བྱེད་ཡག་བཟོ་འདྲ་དེ་འདྲས། ད་དེ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ། ཨ་ནི། ཕྱོགས་གཞན་དོན་དུ་གཉེར་ཞིང་དང་གསུངས་པ་ནང་བཞིན་བྱས་ན། ཨ་ནི་ང་རང་ཚོའི་བློ་ལྷན་སྐྱེས་ལ། ག་སོགས་རེད་བོད་ཀྱི་ཉེ་བར་ལེན་པ་པོ། བདག་དེ། ཨ་ནི། བདག་དེ། བདེ་བའི་དོན་དག་ལ་ཡ། ཨ་ནི་བདག་དེ་གང་ལ་བརྟེན་སའི་ཁོལ་པོ་ལྟ་བུའི་ཕུང་པོ་ཧ་ཅང་བའི་རྒས་ཤིང་འཁོགས་པ་བའི་ནད་ཅན་ཡིན་པ་ཡིན་ན། འདི་གཞན་ཅིག་དང་དཔེ་དེ་ཅིག་བརྗེ་པོ་ལོག་ཡ་གོ་སྐབས་བྱུང་ན་ངས་བརྗེ་པོ་ལོག་བསམ་པའི་བཟོ་འདྲ། ད་ག་ནང་བཞིན་གྱི་རང་གི་ཨ་ནི་ལོངས་སྤྱད་བྱའི་ཕུང་པོ་རྣམ་ཤེས་ཀྱི་ཕུང་པོ་ཅིག་མི་གསལ་བ་འཐིབས་པ་དེ་འདྲ་ཅིག་གཞན་ཅིག་དང་བརྗེ་པོ་ལོག་ཡ་བྱུང་ན་ལོག་བསམ་པའི་བཟོ་འདྲ་བློ་ལ་ཡ་དྲན་བསྡད་ཡ་ཅིག་ཕུང་པོ་ལ་ལྟོས་མེད་རང་རྐྱ་བ་རུ་བརྗེ་པོ་དེ་འདྲ་ཅིག་བློ་ལ་ཡ་ཁོ་ཤར་བསྡད་ཀྱི་འདུག་བ། འོ་ད་དེ་བློ་ལ་ཤར་བ་ནང་བཞིན་བློས་ད་ག་སོགས་རེད། མ་གཞི་ཕུང་པོ་ལ་བརྟེན་ནས་བཏགས་པ་མ་གཏོགས་ཕུང་པོ་ལས་དོན་གཞན་དུ་ད་ལྟ་ཡ་བློ་ལྷན་སྐྱེས་ཀྱི་ཕལ་ཆེར་ཨ་ཡོད་དེ། ད་གང་ལྟར་ཡིན་ནི། ཕུང་པོ་ལ་བརྟེན་པ་གང་ཞིག་ལ་ཕུང་པོ་ལ་དབང་བསྒྱུར་མཁན་གྱི་བྱེད་པོ་ལྟ་བུ་རང་རྐྱ་བ་ཞིག་ང་ཚོ་ད་བློ་ལ་ཡ་སྣང་ཞིང་ཞེན་བསྡད་མཁན་གྱི་བློ་དེ་ད་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་ཟེར་ཡ་དེ་ཡིན་པ་རེད། ད་འོ་དེ་འདྲའི་གི་འཛིན་པ་དེ་ཨེ་ནི། རྟེན་འབྲེལ་ཡན་ལག་12ཀྱི་དང་པོ་དེ་འདི་བཞག་ནས། དེ་འདྲའི་གི་ད་བདག་འཛིན་དེ་ཨེ་ནི། སྲིད་པ་འཁོར་བ་ལ་འཁོར་ཡ་དེ་བྱེད་ཀྱི་ཡོད་རེད། ད་དེ། དེ་འདྲའི་འདྲ་བའི་མ་རིག་པའི་ཞེན་ཡུལ་གང་ཟག་ག་སོགས་རང་རྐྱ་ཐུབ་པར་ཡོད་བསྡད་པ་དེ་འདྲ་དེ་ད་མེད་པ་ཅིག་ཕར་གཏན་ལ་ཕབ་ནས་གང་ཟག་རང་རྐྱ་ཐུབ་པ་ཅིག་ཡོད་པ་ཡིན་ན། ད་བློ་དེ་ཇི་ལྟར་ཞེན་པ་ནང་བཞིན་གང་ཟག་ཕུང་པོ་ལ་ལྟོས་པ་མེད་པར་གྲུབ་བསྡད་པ་ཅིག་ཡོད་པ་ཡིན་ན། ཨེ་ནི་ཕུང་པོ་དང་གཅིག་ཏུ་ཡོད་རེད། ཕུང་པོ་དང་ཐ་དད་དུ་ཡོད་རེད་འདུག་བྱས་ནས་བཙལ་བ་ཡིན་ན། ཨེ་ནི་ཕུང་པོ་ལ་དབང་བསྒྱུར་མཁན་གྱི་གང་ཟག་རང་རྐྱ་བ་མེད་པ་ཅིག་ཁོ་ཤེས་ཐུབ་ཡ་རེད་འདུག་བ། དེ་འདྲའི་གི་ཐོག་ནས་ཨེ་ནི་བློ་ལ་ཡ། ཅིག་མ་གཞི་ཕུང་པོ་ལ་ག་ད་བརྟེན་པ་ཞིག་ད་རེད་དེ། ཡིན་ནའི་ད་ག་ད་ཕུང་པོ་ལ་མར་དབང་བསྒྱུར་མཁན་གྱི་གང་ཟག་རང་རྐྱ་བ་ཅིག་བློ་ལ་ཤར་བསྡད་ཡ་དེ་ནང་བཞིན་མི་འདུག་བསམ་པའི་ད་ག་སོགས་རེད་བོད་ཀྱི་ངེས་པ་རུ་ད་རྙེད་བྱས་སྒོམ་ཡོང་དུས་ཙང་ནས་ད་འོ་གང་ཟག་གི་བདག་མེད་རགས་པ་སྒོམ་ཡ་ཟེར་དེ་ཡིན་པ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་སྟོང་པ་དེ་འདྲ་ཅིག་ད་གི་བདག་མེད་ཅིག་བཤད་པ་རེད། འོ་ད་བདག་མེད་དེ་སྒོམ་ནས་ག་ཞུ་རེད་བོད་ཀྱི་བདག་འཛིན་ལ་གནོད་པའི་སྒོ་ནས་ གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་དེ་ལ་གནོད་པའི་སྒོ་ནས་ཨེ་ནི་དེའི་དབང་གིས་བསགས་པའི་འདུ་བྱེད་དེ་དེ་འགག་འགྲོ་གི་རེད། འདུག་ཟེར་ནས་ཨེ་ནི་འཁོར་བ་ལས་ཐར་ཡག་ཡོང་གི་རེད་ཟེར་འདི་གསུངས་པ་ཡིན་པ་རེད། ད་དཔེར་ན་འཕགས་པ་ཀླུ་སྒྲུབ་ཀྱིས་ད། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་ནས། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཡོད་པ་དེ་སྲིད་དུ་ཕུང་པོ་དེ་ལ་བརྟེན་ནས་བཏགས་པའི་བདག་ཨེ་ནི་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་ཡོད་རེད། བྱས་ནས་འཛིན་པ་ཡོད་ན་ཡང་ལས་སྐྱེས་ནས་ལས་དེ་ཨེ་ནི་ག་སོགས་རེད། སྲིད་པ་འཁོར་བ་ལ་འཁོར་གི་རེད་ཟེར་ནས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕུང་པོ་བདེན་འཛིན་ཁེགས་པ་ཅིག་མ་བྱུང་ན་ཨེ་ནི་གང་ཟག་བདེན་འཛིན་ཕྲ་མོ་དེ་ཁེགས་ཀྱི་མ་རེད། ཁྱོད་རང་གིས་འདོད་པ་ནང་བཞིན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་མེད་པ་ཤེས་པ་ཙམ་གྱིས་ཨེ་ནི་དམིགས་རྣམ་ཅན་གྱི་ད་ལྟ་མངོན་པ་ནས་བཤད་བཞག་པའི་ཉོན་མོངས། ཨེ་ནི་དམིགས་རྣམ་ཅན་གྱི་ཉོན་མོངས་དེ་ཚོའི་རིགས་རེ་ཞིག་མངོན་གྱུར་བ་མགོ་གནོན་པ་ཅིག་ད་ཡོང་གི་རེད་དེ། ཡིན་ནའི་བདེན་འཛིན་ཕྲ་མོས་དྲངས་པའི་ཆགས་སྡང་ཕྲ་མོ་ལ་དེའི་གཉེན་པོ་ནམ་ཡང་བྱེད་ཐུབ་ཀྱི་མ་རེད། ཟེར། དེ་འདྲ་ཡིན་པ་ཡིན་དུས་ཟེར་ནས་སྲིད་པ་འཁོར་བ་ལ་འཁོར་ཡག་གི་རྩ་བ་རུ་དེ་བདེན་འཛིན་ཕྲ་མོ་དེ་གིས་བྱེད་པ་རེད། ག་སོགས་རེད། བོད་ཀྱི་ད་གང་ལྟར་ཕུང་སོགས་ཀྱིས་བསྡུས་པའི་ཆོས་གང་དང་གང་ཡིན་ནའི་ཁོ་བདེན་གྲུབ་ཏུ་འཛིན་པའི་འཛིན་པ་ད་དེ་ཡིན་ནི་བྱས་ཡོང་གི་ཡོད་རེད་ཟེར་བ་དེ་གསུང་གི་ཡོད་རེད། བྱས་ཙང་ཀ་ཨེ་ནི་གང་ཟག་གི་བདག་མེད་ཟེར་དེ་ཡ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་རགས་པ་དེ་ཙམ་མ་རེད། གང་ཟག་གི་བདག་མེད། གང་ཟག་གི་བདག་མེད་ཕྲ་མོ་ཅིག་བཞག་དགོས་ཀྱི་རེད། དེ་ག་རེ་ཟེར་ན་གང་ཟག་རང་བཞིན་གྱིས་སྟོང་བ་དེ་གང་ཟག་གི་བདག་མེད་ཕྲ་མོ་དེ་རེད། དཔེར་ན་ཕུང་པོ་རང་བཞིན་གྱིས་སྟོང་བ་དེ་ཨ་ནི་ཆོས་ཀྱི་བདག་མེད་ཡིན་པ་ནང་བཞིན། ཁྱད་གཞི་གང་ཟག་གི་སྟེང་གི་རང་བཞིན་གྱིས་གྲུབ་པའི་རང་མཚན་ཁེགས་པ། རང་མཚན་བཀག་པའི་སྟོང་ཉིད་དེ་ཨ་ནི་གང་ཟག་གི་བདག་མེད་ཕྲ་མོ་དེ་རེད་ཟེར་ཏེ་གསུང་གི་ཡོད་རེད། ད་ལྟ་སྤྱིར་དཔེར་ན་རྒྱ་གར་ལ་ཡ་ཕལ་ཆེར་ལོ་སྟོང་ཕྲག་གསུམ་ཙམ་མཚམས་ནས་ཨ་ནི། ཅིག་ང་རང་ཚོས་ད་བདེ་བ་འདོད་སྡུག་བསྔལ་མི་འདོད་མཁན་གི་ང་ཟེར་ཡ་དེ་ག་འདྲ་ཞིག་ཏུ་བརྟག་དཔྱད་བྱེད་ཡ་གི་འགོ་ཚུགས་པ་ཡིན་པ་རེད། ད་ག་ནང་བཞིན་གྱི་དཔེར་ན་ཅིག་མི་ཁོང་ཁྲོ་ཟ་ནས་གསོད་རེས་གཏོང་ཡག་འདྲ་བོ། དེའི་རྐྱེན་གཅིག་དེ་ཆགས་པའི་དབང་གིས་ཨ་ནི་རང་ལ་ཆགས་པའི་ཆགས་པ་དེའི་དབང་གིས་ཨ་ནི། དེ་ལ་གནོད་པ་བྱེད་མཁན་དེ་ལ་སྡང་བའི་བློ་སྐྱེས་ནས་འཁྲུག་པ་རྒྱག་ཡ་དེ་འདྲ་ཡོང་གི་ཡོད་རེད། ད་དེ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོང་གི་ཡོད་པ་ཞིག་མཐོང་དུས་ཙང་ནས། ཨོ་དེ་ཆགས་སྡང་ཟེར་ཡག་གི་བློ་འདི་གོ་ལོག་ཟེར་གི་འདུག་ག་བསམ་པ་ཅིག་ད་ཕལ་ཆེར་ཤར་ས་རེད་བ། ད་རེད་བ། ད་འདི་འདྲ་ཅིག་ཆགས་ཡོང་དུས་ཙང་ནས་ཨ་ནི་ཆགས་པ་དང་སྡང་བ་ཟེར་ཡག་ཆགས་སྡང་ཅིག་ཡུལ། ཆགས་ཡུལ་རང་མཚན་པ་ཅིག་དང་སྡང་ཡུལ་རང་མཚན་པ་ཅིག་མི་འདུག་ག། ཁོ་ཆགས་པ་དང་སྡང་བ་ཟེར་ཡ་དེ། གང་གིས་ཆགས་ཀྱི་ཡོད་རེད། གང་གིས་སྡང་གི་ཡོད་རེད། གཅིག་ལ་བརྩིས་ནས། དེ་ང་ལ་ཡིད་དུ་འོང་བ་སྣང་གི་འདུག། དེ་ཡིད་དུ་མི་འོང་བ་སྣང་གི་འདུག་ཟེར་ཡ་ཅིག་ཡིད་དུ་འོང་མི་འོང་བརྩི་ས་ཅིག་དགོས་ཀྱི་འདུག་ག། ཡིད་དུ་མི་འོང་སྣང་ས་ཅིག་དགོས་ཀྱི་འདུག་ག། ད་དེ་ང་ཟེར་དེ་རེད་བ་ད། ང་དང་མ་འབྲེལ་ར་འདི་ཡག་པོ་རེད་འདི་སྡུག་པོ་རེད་ཟེར་ལབ་ཐུབ་ཡ་མི་འདུག་ག། ང་དང་འབྲེལ་ནས། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་སོ་སོ་ལ་ལྟོས་ནས། དཔེར་ན་ང་གཅིག་ལ་ལྟོས་ནས་ཨ་མ་རེད་ཟེར་ལབ་ཐུབ་ཀྱི་རེད། ང་གཅིག་ལ་ལྟོས་ནས་བུ་མོ་རེད་ཟེར་ལབ་ཐུབ་ཀྱི་རེད། ང་གཅིག་ལ་ལྟོས་ནས་ངའི་བཟའ་ཟླ་རེད་ཟེར་ལབ་ཐུབ་ཀྱི་རེད། རེད་བ། ད་དཔེར་ན་འོ་ད་དེ་ནང་བཞིན་བྱས་བྱས་ཡ་ད་ག་ནང་བཞིན་གྱི་དཔེར་ན་མི་གཅིག་ལ་ཁོའི་གཉེན་གྱིས་ང་ལ་ལྟོས་ན་གཉེན་རེད། ཆགས་པ་སྐྱེ་སའི་ཡུལ་བྱེད་ཀྱི་ཡོད་རེད། མི་གཅིག་པུ་ད་ག་ཁོ་ལ་མི་དགའ་བའི་མི་དེའི་ངོ་ལ་བལྟས་ནས་ཁོ་དགྲ་རེད། དེ་ལ་སྡང་བ་སྐྱེ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཆགས་ས་སྡང་ས་ཁོ་བརྩི་ས་ཞིག་དགོས་ཀྱི་འདུག་བ། ཟེར་དེ་འདྲ་ཡིན་དུས་ང་ཟེར་ཡ་དེ་ཁོ་སླེབས་ཡོང་གི་འདུག་བ། བྱས་ཙང་ང་ཟེར་ཡ་དེ་ག་རེ་རེད། ད་ང་ཟེར་ཡ་དེ་ག་རེ་རེད་ཟེར་ལབ་ཚར་དུས་དེ་གཞུག་དེ་ང་ཟེར་ཡ་དེ་ག་པར་འདུག་བ་ཟེར་ནས་བསམ་བློ་སླེབས་ཡོང་གི་འདུག་བ། ད་ག་ནང་བཞིན་ང་རང་ཚོས་དཔེར་ན་ཅིག་ཕྱོགས་ཤར་ནུབ་ཤར་ལྷོ་ནུབ་བྱང་ལབ་པ་ཡིན་ན། གཅིག་ནས་བརྩིས་ནས་ད་ཕྱོགས་དེ་བརྩི་དགོས་རེད་པ་ད། བྱས་ཙང་ད་དེ་བརྩིས་ཡིན་དུས་ཙང་ནས་མཐར་གཏུགས་ཡིན་དུས་ཕྱོགས་འདོགས་མཁན་གྱི་ང་ཟེར་མཁན་ཁོའི་ཐོག་ནས་ད་བཞག་དགོས་དུས་ཙང་ནས་དབུས་དེ་ང་ཡོད་ས་དེ་དབུས་རེད་དོ། བྱས་ཙང་ཀ་སྲིད་པ་གསུམ་གྱི་དབུས་དེ་ང་ཡོད་ས་དེ་རེད། དེ་སྲིད་པ་གསུམ་གྱི་དབུས་དེ་རེད་ཤག། བྱས་ཙང་ཀ་ཨེ་ནི་སྲིད་པ་གསུམ་གྱི་ནང་ལ་རྩ་ཆེ་ཤོས་དེ་ཕལ་ཆེར་ང་རང་རེད། ཕལ་ཆེར་རེད། གཞན་དག་ང་ཚོ་ཞུ་གཏུག་ཟེར་གྱི་མི་འདུག་ག། ཧོབ་ཁ་ཞུ་གཏུག་ཟེར་གྱི་མི་འདུག་ག། ད་སོ་སོ་ཞུ་གཏུག་བྱེད་དགོས་རེད་པ་ད། བྱས་ཙང་ཀ་སོ་སོ་རྩ་ཆེ་ཤོས་དེ་རེད། སྲིད་པ་གསུམ་གྱི་ནང་ལོགས་ལ་ཡ་དབུས་དེ་ང་རེད་ཤག། སྲིད་པ་གསུམ་ནང་རྩ་ཆེ་ཤོས་དེ་ང་རེད་ཤག། ད་དེ་ང་དེ་ག་པར་འདུག་ག་ད། འཁོར་བ་དང་མྱང་འདས་ཟེར་ན་དེ་གི་བཤད་བསྡད་ཡག་གི། འཁོར་བ་ཟེར་བསྡད་ཡག་མྱང་འདས་ཟེར་བསྡད་ཡག་དེ། བརྩི་ས་དེ་སེམས་གནས་ལུགས་རིག་པའི་སྒོ་ནས་སེམས་དུལ་ན་མྱང་འདས། ད་གནས་ལུགས་ལ་ཕྱིན་ཅི་ལོག་ཏུ་འཛིན་པའི་མ་རིག་པའི་དབང་གིས་ཨེ་ནི་འཁོར་བ། ད་དེ་གནས་ལུགས་རིག་མཁན་མི་རིག་མཁན་ད་དེ་སྒང་ཐུག་དགོས་འདུག་བ། བྱས་ཙང་ང་ཡི་སྒང་ནས་འཁོར་འདས་བཞག་གི་ཡོད་རེད་མ་གཏོགས་གཞི་རྩ་ང་མེད་ན་འཁོར་འདས་བཞག་ཐུབ་མ་རེད་བ། ད་བཅོམ་ལྡན་འདས་མ་བྱུང་བར་དུ་རྒྱ་གར་ནང་ལ་ཡ་ཨེ་ནི་བློ་ལྷན་སྐྱེས་ལ་ང་རང་རྐྱ་བ་ཞིག་བློ་ལ་ཡ་ད་ཤར་བསྡད་ཡ་དེ་ད་ཏན་ཏན་ཡོད་དགོས་རེད་རེད་བ། དཔེར་ན་མིག་གིས་གཟུགས་མཐོང་ཡོང་དུས་ཙང་ནས་ངས་མིག་གིས་གཟུགས་མཐོང་ཟེར་མི་དྲན་པ་བློ་ལ་ཡ་ངས་མཐོང་ཟེར་ནས་བཞག་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ཁོ་མཐོང་བ་པོ་གཅིག་ད་ཡོད་དགོས་རེད། མཐོང་བ་པོ་དེ་གིས་མིག་གི་བྱེད་པ་ལ་བརྟེན་ནས་མཐོང་གི་ཡོད་རེད་དེ། ཡིན་ནའི་མིག་གང་གིས་དབང་བའི་བདག་ཅིག་ཡོད་དགོས་རེད། ཙང་མིག་སོགས་ཕུང་པོ་དེ་ལ་དབང་བསྒྱུར་མཁན་གྱི་ང་རང་རྐྱ་བ་གཅིག་ཕུང་པོའི་གསེབ་ནས་ཡོད་ན་ཨེ་ནི་ཁོ་རྗེ་བོ་དང་ཁོལ་པོ་ནང་བཞིན་ཆགས་ཀྱི་མི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཕུང་པོ་ལས་དོན་གཞན་པའི་ད་བདག་ཅིག་ཡོད་དགོས་ཀྱི་རེད་བྱས་པ་རེད། ས་དེ་འདྲ་ཡིན་དུས་བློ་ལྷན་སྐྱེས་ལ་ཡ་ང་རང་རྐྱ་བ་རུ་བློ་ལ་ཤར་བསྡད་ཡག་གི་བློ་ལྷན་སྐྱེས་ཀྱི་སྣང་ཚུལ་འདི་གྲུབ་མཐས་ཤུགས་ཆེ་རུ་བཏང་ནས་ད་ང་རང་རྐྱ་བ་འདི་ཕུང་པོ་ལ་ལྟོས་པ་མེད་པར་ཟུར་དུ་ནི་ཡོད་རེད་ཟེར་ཅིག་ད་ཟུར་དུ་ཕྱི་ལོགས་ལ་ཡོད་རེད་ཟེར་བ་མ་རེད། གང་ལྟར་ཕུང་པོའི་ནང་དེ་ཕུང་པོ་ལ་ལྟོས་མེད་དུ་རང་རྐྱ་བའི་བདག་ཅིག་ཡོད་རེད་བྱས་པ་རེད། ད་ལྟ་ཕུང་པོ་འདི་སྐྱེ་འགག་བྱེད་ཀྱི་ཡོད་རེད། སྐད་ཅིག་སྐད་ཅིག་འགྱུར་གྱི་ཡོད་རེད། རེད་དེ་ཡིན་ནའི་བདག་དེ་དཔེར་ན་ང་རང་ཚོ་བློ་ལྷན་སྐྱེས་ལ་ཡ་ང་གཞོན་པའི་སྐབས་ལ་ཟེར་ཡ་འདྲ་བོ། ཅིག་ཨེ་ནི་ང་རྒས་པའི་སྐབས་ལ་ཟེར་ཡ་འདྲ་བོ། ཨེ་ནི་བྱས་ནས་སྔ་ཕྱི་གཅིག་འཛིན་རེ་བློ་ལ་སླེབས་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཕུང་པོ་དར་རྒུད་བྱེད་ཀྱི་ཡོད་རེད་དེ་ང་དེ་དར་རྒུད་མི་བྱེད་མཁན། ཕུང་པོ་ལ་ལྟོས་མེད་རང་དབང་བའི་ད་བདག་ཅིག་ཡོད་དགོས་ཀྱི་རེད། དེ་ཙམ་དུ་མ་ཟད་པའི་སྐྱེ་བ་སྔ་ཕྱི་དྲན་མཁན་གྱི་མངོན་ཤེས་ཡོད་པ་དེ་འདྲས་ཀྱི་འདུག་བསམ་བཏང་ཡོང་དུས་ཨོ་སྔ་མ་ནས་འདིར་འོང་འདི་ནས་ཕྱི་མར་འགྲོ་མཁན་གྱི་བདག་ཅིག་ཕུང་པོ་འདོར་ལེན་བྱེད་མཁན་གྱི་བདག་ཅིག་དགོས་ཀྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདག་དེ་ཕུང་པོ་ལས་དོན་གཞན་པ་རེད་ཟེར་ཏེ་ཟེར་བ་རེད། ད་བཅོམ་ལྡན་འདས་ཀྱིས་ག་ཟུག་བུ་གས་ད་དཔེར་ན་ངར་འཛིན་རགས་པའི་དབང་དུ་བྱས་པ་ཡིན་ན་ཡང་། དཔེར་ན་ངར་འཛིན་རགས་པ་ལྷན་སྐྱེས་ཅིག་ད་བདག་འཛིན་གང་ཟག་གི་བདག་འཛིན་རགས་པ་ལྷན་སྐྱེས་ཅིག་ཡོད་པ་དེ་ད་དུང་བརྟན་དུ་བཏང་ནས་བརྟན་དུ་བཏང་ནས་ཨ་ནི་བདག་འཛིན་རགས་པ་ཀུན་བཏགས་ད་དེ་ནི་དེ་རེད། ག་ཟུག་བུ་གས། གཅིག་པའི་སྒྲོ་སྐུར་ཡོང་ཡག་གི་ད་པའི་སྒྲོ་སྐུར་གྱི་ཨ་ནི་པའི་ཕྱིན་ཅི་ལོག་གི་ལྟ་བ་ཐམས་ཅད་ཀྱི་པའི་གཞི་མ་འདྲ་བོ་རེད། དེ་འདྲ་ཡིན་དུས་བདག་ཅེས་བྱ་བ་བདུད་ཀྱི་སེམས་ཟེར་ནས་གསུངས་པ་ཡིན་པ་རེད། ཟེར་ཨ་ནི་བདག་དེ་འདྲ་འདྲ་བོ་བདག་ཏུ་ཞེན་བསྡད་པའི་ཨ་ནི་ག་ཚོད་རེད། བློ་དེའི་པའི་ཞེན་ཡུལ་དེ་འདྲ་ཅིག་གི་པའི་བདག་རང་རྐྱ་བ་དེ་འདྲ་ཅིག་རྩ་བ་ནས་ཡོད་མ་རེད། ཨ་ནི་འདུ་བྱེད་ཀྱི་ཕུང་པོ་འདིའི་སྟེང་ལ་བདག་དེ་འདྲ་ཅིག་རྩ་བ་ནས་ཡོད་མ་རེད་ཟེར། ད་འོ་ན་འདུ་བྱེད་ཀྱི་ཕུང་པོའི་སྟེང་ལ་བདག་དེ་འདྲ་ཞིག་མེད་ན། འོ་ན་བདག་གཏན་ནས་མེད་པ་རེད་པས་ཟེར་ནས་དྲི་བ་ཞིག་སླེབས་ཡོང་དུས། ཨ་ནི་བདག་གཏན་ནས་མེད་པ་མ་རེད། བདག་དེ་ཕུང་པོ་ལ་བརྟེན་ནས་ཨ་ནི་བཏགས་བཞག་པ་ཞིག་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་དེ་གསུངས་པ་ཡིན་པ་རེད། ས་དེ་ཡིན་དུས་ཙང་ནས་ཕུང་པོ་ལས་དོན་གཞན་པའི་ད་བདག་མེད་པ་ཕུང་པོ་ལ་བརྟེན་ནས་བདག་བཏགས་པ་རེད། ད་དེ་ནས་ད་རང་སྡེ་ནང་ལ་ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་མེད་པ་ཚང་མ་ཡིད་མཐུན་བྱས། ད་ཡིན་ནའི་ཕུང་པོའི་གསེབ་ནས་ད་བདག་ཅིག་བདག་ཟེར་བདག་གིས་མཚོན་པའི་ཆོས་གང་དང་གང་ཡིན་ན་ཡང་ཁོ་ཡུལ་གྱི་ངོས་ནས་གྲུབ་པ་ཅིག་འདོད་ཕྱིན་ཆད་ལ་ཁོ་བདག་དེ་ཕུང་པོ་ལ་བརྟེན་ནས་བཏགས་པ་ད་ཕུང་པོ་ལ་བརྟེན་ནས་བཏགས་པའི་བཏགས་ཡོད་ད་རེད། དེ་ཡིན་ནའི་ཁོ་རའི་མཚན་གཞི་ཅིག་ངོས་བཟུང་དགོས་ཡ་ཅིག་ངོས་བཟུང་ཐུབ་དགོས་ཡ་ཅིག་ཁོ་ད་བསམ་གྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་བདག་གི་མཚན་གཞི་བཙལ་ཡོང་དུས་ཙང་ནས་ཨ་ནི་གཟུགས་ཀྱི་ཕུང་པོའི་སྒང་ལ་བཞག་ས་མེད་པ་ད་ཚང་མས་བློ་མཐུན་བྱས། ད་རྣམ་ཤེས་ཀྱི་ཕུང་པོའི་སྒང་ནས་ཨ་ནི་བདག་གི་མཚན་གཞི་བཞག་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་བདག་གི་མཚན་གཞི་རྣམ་ཤེས་ཀྱི་སྟེང་ནས་ད་འཇོག་སྟངས་མི་འདྲ་བ་དེ་འདྲ་ཡོང་གི་ཡོད་པ་རེད། ཡ་ད་ཨ་ནི་ད་འདི་ཀླུ་སྒྲུབ་ཀྱིས་ཨ་ནི་ཡང་རིན་ཆེན་ཕྲེང་བའི་ནང་ཨ་ནི་འདི་གསུངས་འདུག་བ། སྐྱེས་བུ་ས་མིན་ཆུ་མ་ཡིན་ཞེས་སོགས་གསུངས་ནས། ཨེ་དུས་སྐྱེས་བུ་ཟེར་ཡ་དེ་སྐྱེས་བུའམ་བདག་གམ་གང་ཟག་ཟེར་ཡ་དེ་ཨ་ནི་ཕུང་པོའི་ཅིག་ད་ཆ་དང་ཆ་ཅན་དང་ཕུང་པོའི་རྒྱུན་དང་དེ་གང་གི་ཆ་ནས་ཀྱང་ཨ་ནི་གང་ཟག་ཡིན་རྒྱུ་ཅིག་གཏན་ནས་ཡོད་མ་རེད། ད་འོ་ན་གང་ཟག་ཟེར་ཡ་དེ་མེད་པ་རེད་པས་ལབ་ན་མེད་པ་མ་རེད། ཁམས་དྲུག་འདུས་པ་ལ་བརྟེན་ནས་ནི་བཏགས་པ་རེད། ད་བརྟེན་ནས་བཏགས་པ་ཟེར་ཡག་གི་ཚིག་འདི། ཟླ་བ་གྲགས་པའི་ཡང་ད་དབུ་མ་འཇུག་པའི་ནང་ལ་ད་ཨེ་ནི་ད་ལྟ་འདི་དབུ་མ་རྩ་བ་ཤེས་རབ་ཀྱི་ཡང་ད་འདི། ད་ལེའུ་འདི་ཡག་པོ་དྲན་རྒྱུ་དེ་ག་ལེའུ་21པ་ཡིན་ན་ག་ནས་ཞིག་བ་ད་དེ་བཞིན་གཤེགས་པ། དཔེར་ན་འདི་ཡང་རེད་ད། ད་ལྟ་དེ་བཞིན་གཤེགས་པ་ཕུང་པོ་ལ་བརྟེན་ནས་བཏགས་པ་རེད་ཟེར་ད་ཚིག་འདི་གསལ་པོ་འདུག་ས་དེ་འདྲ་ཡིན་པ་ཡིན་དུས་གང་ལྟར་ཡིན་ནི་གང་ཟག་གམ་སྐྱེས་བུ་ཟེར་དེ་དེ་ཕུང་པོ་ལ་བརྟེན་ནས་བཏགས་པ་རེད་གསུངས། དཔེར་ན། ང་རང་ཚོས་དུས་ཟེར་ཡ་དེ། རྟག་པར་ང་ཚོ་ཤེས་ཀྱི་ཡོད་རེད། དུས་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 ཟེར་ཡ་ཅིག་ཡིན་ནའི་དུས་ཟེར་ཡ་དེ་ག་གི་རེད་ཟེར་ལབ་པ་ཕྱིན་པ་ཡིན་ན། རྙེད་ཡ་ཁྱོན་ནས་མེད་པ། ཡིན་གཅིག་མིན་གཅིག་གཞི་གཅིག་ལ་ལྟོས་ནས་བཞག་དགོས་རེད་པ་ད། གཞི་གཅིག་ལ་ལྟོས་ནས་བཞག་དུས་ཙ་ནས། ཨེ་ནི། ག་ཚོད་རེད་པ་གི། དུས་ད་ལྟ་བ་རང་མཚན་པ་ཅིག་བཙལ་ནས་རྙེད་ཡ་ཅིག་བསམ་བློ་བཏང་བ་བྱུང་ན། བཙལ་ནས་རྙེད་ཡ་མི་འདུག་བ། སྐད་ཅིག་ཁོ་འགྱུར་བ་འགྲོ་བསྡད་པའི་རང་བཞིན་གཅིག་གི་ནང་ནས་ཁོ་སྐད་ཅིག་གི་ཆ་ཕར་ཕྱེ་ཡོང་དུས་འདས་པ་གཅིག་དང་མ་འོངས་པ་གཅིག་མ་གཏོགས་ད་ལྟ་བ་མི་འདུག་ག་བཙལ་ནས་རང་མཚན་པ་གཅིག་རྙེད་དགོས་ན་མི་འདུག་ག་ཡིན་ནའི་ད་དེ་འདྲའི་རེ་བ་ག་སོགས་རེ་བ་མ་ཚར་བྱས་བྱས་ཨེ་ནི་ང་རང་ཚོ་ད་ཁོ་ལྟོས་ས་ལྟོས་འཇོག་གི་དཔེར་ན། ཟླ་བ་12ཡོད་པའི་ལོ་ལ་ལྟོས་ནས་ལོ་ད་ལྟ་བ་ཟེར་ཡ་ཡོང་གི་རེད། ཡང་ཟླ་བ་12ལ་ལྟོས་ནས། ཚིག་གི་ག་ཚོད་ལྟོས་གཞི་དེ་ཟླ་བའི་སྒང་ལ་བཞག་བྱས། ཨེ་ནི་ཟླ་བ་ད་ལྟ་བ་ཟེར་ལབ་དུས་ཨེ་ནི་ཟླ་བ་11དེའི་དེ་གཞན་དག་དེའི་དེ་འདས་པ་དང་མ་འོངས་པ་ལ་བཞག་ཟླ་བ་ད་ལྟ་བ་ཟེར། ད་ཡང་ཟླ་བ་ད་ལྟ་བ་དེ་ཡང་བདུན་ཕྲག་བཞི་ལ་བགོ་བཤའ་བརྒྱབ་པ་ཡིན་ན། བདུན་ལ་ལྟོས་ནས་ལྟོས་གཞི་བདུན་ལ་བཞག་ཡོང་དུས་ཙ་ནས་བདུན་ད་ལྟ་བ། བདུན་འདས་པ། བདུན་མ་འོངས་པ། ཅེས་བཤད་འདུག་བ། གང་ལྟར་ཁོ་མཛུབ་བཙུགས་ག་ཆེ་བ་ཡིན་ཉན་གྱི་མི་འདུག་བ། ས་དེ་འདྲ་ཡིན་དུས་ཁོ་མ་བརྟགས་མ་དཔྱད་པའི་ངང་ནས་ཡུལ་གྱི་ངོས་ནས་དེ་རྙེད་པའི་ལུགས་སུ་བྱས་ནས་དུས་ཀྱི་བཞག་ག་ཆེ་ན་བཞག་ཐུབ་བཞག་ཁག་པོ་རེད། ཡིན་ནའི་ཁོ། མ་བརྟགས་མ་དཔྱད་པའི་ངང་ནས་ཐ་སྙད་དུ་གྲགས་པའི་སྒོ་ནས་ད་ལྟ་བའི་དུས་བཞག་ཡག་འདུག་བ། འོ་ད་དཔེ་དེ་ནང་བཞིན་བྱས་ནས་ཅིག་གང་དང་གང་ཡིན་པ་ཡིན་ན་ཡང་ཁོ། ཡུལ་གྱི་ངོས་ནས་འདི་རེད་ཟེར་ནས་མཛུབ་འཛུགས་ས་ཅིག་བྱུང་ན་ཡོད་པ། མཛུབ་འཛུགས་ས་ཞིག་མ་བྱུང་ན་མེད་པའི་ཨུ་ཚུགས་རྒྱག་དགོས་ཡ་མི་འདུག་བ། རེད་བ། ཁོ་གང་དང་གང་ཡིན་ན་ཡང་དཔེ་དུས་དེ་ནང་བཞིན་བྱས་ནས་མཛུབ་བཙུགས་ན་རྙེད་རྒྱུ་མེད་བསྡད་པ་ཅིག་ཡིན་ནའི་མཛུབ་བཙུགས་ས་མི་དགོས་པའི་ཐོག་ནས་འདི་རེད་ཟེར་ནས་ཐ་སྙད་དུ་གྲགས་པའི་སྒོ་ནས་ཁོ་བཞག་ཐུབ་ཡ་ཅིག་ཡོང་གི་རེད་བ། དེ་འདྲ་ཡིན་དུས་ད་གང་ཟག་ཟེར་བསྡད་ཡ་དེ་ཕུང་པོའི་གསེབ་ནས་གང་ཟག་ཡིན་རྒྱུ་གཏན་ནས་ཡོད་མ་རེད། ཨ་ནི་ཕུང་པོ་ལ་བརྟེན་ནས་ད་བཏགས་བཞག་པ་རེད་ད་དེ་གསུང་གི་ཡོད་རེད། དེས་མཚོན་པའི་ཨ་ནི་ཆོས་གང་དང་གང་ཡིན་ན་ཡང་ཨ་ནི་ཐ་སྙད་དུ་གྲགས་པའི་དབང་གིས་ཨ་ནི་བཏགས་བཞག་པ་ཅིག་རེད། ད་ཐ་སྙད་དུ་གྲགས་ཚད་ཡང་ཡོད་དགོས་ཀྱི་མ་རེད། ཐ་སྙད་དུ་གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ཅིག་གིས། དེ་ཙམ་དུ་མ་ཟད་པའི་ད་དུང་ཞིབ་ཚགས་པོ་བྱས་ན་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀྱང་མི་གནོད་པ་ཅིག་གི་སྟེང་ནས་ཨ་ནི་ཐ་སྙད་དུ་འཇོག་རྒྱུ་མ་གཏོགས་དོན་གྱི་ངོས་ནས་ཨ་ནི་ཡོད་པ་ཅིག་བཞག་ཡ་གཏན་ནས་ཡོད་མ་རེད་བྱས་པ་རེད། ས་དེ་འདྲ་ཡིན་དུས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཁོ་རང་གི་ངོས་ནས་འདི་རེད་ཟེར་ནས་མཛུབ་འཛུགས་ཡ་གཏན་ནས་མེད་བསྡད་པ། རང་གི་ངོས་ནས་གྲུབ་པ་མེད་པ། རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པ། རང་བཞིན་གྱིས་གྲུབ་པ་མེད་པ་ཟེར་ཡ། ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་ཟེར་ཡ་ད་འདི་གསུངས་པ་ཡིན་པ་རེད། བྱས་ཙང་ཀ་ཡུལ་གྱི་ངོས་ནས་མ་གྲུབ་པ་སོང་བ་ཡིན་ཙང་མིང་ཙམ་མིང་གི་དབང་གིས་ཡོད་པ་དང་བརྡ་ཡི་དབང་གིས་ཡོད་པ་ཐ་སྙད་ཀྱི་དབང་གིས་ཡོད་པ་ཡིན། ག་ཚོད་ཡོད་པ་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་ཡོད་པ་མི་འདུག་ཙང་ནས་མིང་ཙམ་བརྡ་ཙམ་རྟོག་པས་བཏགས་ཙམ་གྲགས་ཙམ་ཟེར་བསྡད་དེ་གསུངས་ཡིན་པ་རེད། འོ་ད་འདི་ད་བཏགས་དོན་བཙལ་ཡོང་ན། གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་དེ་ཕུང་པོའི་ནང་ནས་བདག་ཅིག་བཞག་པ་ཡིན་ན། རེད་བ། ཨེ་ནི། གང་ལྟར་ཕུང་པོ་དང་བའི་གཅིག་ཏུ་ཡོད་པ། བདེན་པའི་གཅིག་ཏུ་ཡོད་པ་ཡིན་པ་ཡིན་ན། ཨེ་ནི། ག་ཤོག་རུ་པ་གི། དཔེར་ན་ང་རང་ཚོ་མིའི་ཕུང་པོ་ཁོ་སྐྱེ་འཇིག་བྱེད་ཡ། མིའི་ཕུང་པོ་ཅིག་གཏུབ། ག་ཤོག་རུ་པ་ན་གཏུབ་བསྲེག་བྱེད་ཡ་ཡོད་པ་ནང་བཞིན་བདག་དེ་ཡང་ཨེ་ནི་གཏུབ་བསྲེག་བྱེད་ཡ་འདྲ་བོ། དེ་འདྲ་བཞིན་དུ་ཐལ་འགྲོ་གི་རེད། གལ་ཏེ་ཕུང་པོ་རྣམས་ལས་གཞན་དུ་ཡོད་པ་ཡིན་ན། ཨ་ནི། ཕུང་པོའི་འགྱུར་བ་ལ་བརྟེན་ནས་བདག་ལ་རྒན་གཞོན་བརྩི་ཡ། ཨ་ནི། དེ་མེད་པ་ཆགས་འགྲོ་གི་རེད། ཕུང་པོ་ལས་དོན་གཞན་དུ་དང་། བདེན་པའི་དོན་གཞན་དུ་ཡོད་པ་ཡིན་ན། ཨ་ནི་ཁོ་ལྟོས་མེད་ཀྱི་ཐ་དད་ཆགས་ཡོང་གི་རེད། ལྟོས་མེད་ཀྱི་ཐ་དད་ཆགས་པ་ཡིན་ན། ཨ་ནི། ཕུང་པོའི་འགྱུར་བའི་ ང་ལ་འགྱུར་བ་ཆགས་ཤེས་ཀྱི་མ་རེད། འདུག་སེ་བཙལ་ཡོང་དུས་ཙང་ནས་གང་ལྟར་ཨེ་ནི་ང་ཟེར་ཡ་དེ་ཕུང་པོའི་ནང་དང་ཕྱི་ག་བ་ལ་ཡིན་ནའི་ང་ཟེར་ཡ་ལིང་ལིང་པོ་ཅིག་གྲུབ་བཞག་པ་ཅིག་རྩ་བ་ནས་ཡོད་མ་རེད། དེ་ལྟར་ང་རང་དབང་གྲུབ་པ་ཅིག་མེད་དུས་ཙང་ནས་རང་དབང་བའི་ང་ཡིས་ལོངས་སྤྱད་བྱའི་ལོངས་ག་ཚོད་ད། ད་ལོངས་སྤྱད་བྱ་ཟེར་བ་རེད། ད་གང་ལྟར་ངས་ལ་ང་ཟེར་ཡ་ཁོ་རང་མཚན་པ་ཞིག་མེད་ན་ང་ཡི་ཟེར་ཡ་རང་མཚན་པ་ཞིག་ཡོང་གི་མ་རེད། དུ་བ། ད་ང་དང་ང་ཡི་བ། ད་ང་ཡི་བར་བྱེད་ཡག་གི་ང་ཡི་ལུས་ཟེར་ཡག་རུང་ང་ཡི་མིག་ཟེར་ཡག་རུང་ཡོང་གི་རེད་དེ། ང་ཡི་མིང་སྣ་ལ་སོགས་པ་ལ་སྦྱར་ཡག་གི་ང་ཡི་ཟེར་ཡག་ཅིག་འདུག་ག་ང་ཡི་བ་ཟེར་ཡག་ཅིག་འོ་ད་དེ། ད་དམིགས་པ་གང་ཟག་ལ་ཕལ་ཆེར་དམིགས་ཡོང་གི་ཡོད་རེད། ད་ཁོ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ང་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་འཇིག་ལྟ་རེད་ལ། ང་ཡི་བ་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་གང་ལྟར་ངར་འཛིན་པའི་གང་ལྟར་ང་ཡི་བ་འཛིན་པའི་འཇིག་ལྟ་ལ་བཤད་ཡོང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། དེ་འདྲ་འདྲ་བོའི་ད་ང་རང་བཞིན་གྱིས་གྲུབ་པ་མེད་ན་ང་ཡི་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ་ཡོང་ཤེས་ཀྱི་མ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཕར་འདུག་རྒྱ་རུ་ཕར་སྐྱེས་ནས་བཤད་པ་ཡིན་ན་ཨེ་ནི་བཟང་དང་ངན་ཟེར་ཡ་དེ་ང་ལ་ལྟོས་ནས་བཞག་དགོས་རེད་པ། ད་འཁོར་བ་དང་མྱང་འདས་ཟེར་ཡ་དེ་ང་ཡི་སྟེང་ནས་བཞག་དགོས་རེད་པ། དེའི་ངོས་ནས་བསམ་བློ་བཏང་པ་ཡིན་ན་བཟང་ངན་སྐད་བཤད་ཡ་མི་འདུག་འཁོར་འདས་ཀྱི་སྐད་བཤད་ཡ་མི་འདུག་གང་ཡང་སྐད་བཤད་ཡ་མི་འདུག་ག་ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདག་ཉིད་ཡོད་པ་མ་ཡིན་ན་བདག་གི་ཡོད་པ་ག་ལ་འགྱུར། འོ་ད་དེ་གསུངས་ཡིན་པ་རེད། དེ་ནས་བདག་དང་བདག་གི་ཞི་བའི་ཕྱིར། ངར་འཛིན་ང་ཡིར་འཛིན་མེད་འགྱུར། ད་བདག་བདག་གི་ཟེར་དེ་ཁོ་གཞི་མེད་པ་ཅིག་མཐོང་ཡོང་དུས་ཙང་ནས་ཨེ་ནི་དེ་ལ་དམིགས་ནས་འཛིན་པ་སྐྱེ་ཡ་དེ་ཡོང་གི་མ་རེད། འདི་བཞི་བརྒྱ་པའི་ཡུལ་ལ་བདག་མེད་མཐོང་ན་ནི་སྲིད་པའི་ས་བོན་འགག་པར་འགྱུར་ཟེར་ཡ་དེ་བློ་དེ་ཇི་ལྟར་བཟུང་བ་ནང་བཞིན་གྱི་དོན་དེ་འདྲ་ཅིག་གཏན་ནས་མི་འདུག་བསམ་པ་བྱུང་ན་དེ་དེ་ལྟར་དུ་ཡོད་པར་འཛིན་པའི་བློ་ཁོ་རང་བཞིན་གྱིས་འགག་འགྲོ། ད་ངར་འཛིན་ང་ཡིར་འཛིན་མེད་གང་། དེ་ཡང་ཡོད་པ་མ་ཡིན་ཏེ། ངར་འཛིན་པ་དང་ངར་འཛིན་པ་དང་ཡང་ང་ཡིར་འཛིན་པ་མེད་པས་ད་ག་ད་ང་ཡིར་འཛིན་པ་དང་ང་ཡིར་མི་འཛིན་མཁན་གྱི་རྣལ་འབྱོར་པ་ཅིག་ཡོད་རེད་ཟེར་ན་དེ་ཡང་ཡོད་མ་རེད། ངར་འཛིན་ང་ཡིར་འཛིན་མེད་པར། ངར་འཛིན་པ་མེད་པ་དང་ད་ག་ནང་བཞིན་ང་ཡིར་འཛིན་པ་མེད་པར། མཐོང་མཁན་གྱི་རྣལ་འབྱོར་པ་ཅིག་རྣལ་འབྱོར་པ་ཅིག་ཏུ་ཞེན་པ་ཡིན་ན། དེས་དེ་ཉིད་མཐོང་བ་མ་རེད། ད་ག་ད། ག་ཤོག་རེད་བོད་ཀྱི། བདག་དང་བདག་གི་མེད་པ་ངེས་ཏེ་ངེས་དེ་གི་སྤྲོས་པ་མཐའ་དག་ཞི་བ་ཅན་གྱི་གང་ལྟར་རྣམ་པ་ཅིག་བློ་ལ་འཆར་ཡོང་གི་རེད། སྤྲོས་པ་མཐའ་དག་ཞི་བདེ་བ་ཅིག་རེད་མ་གཏོགས་ཁོ་ཕྱོགས་གཅིག་བདེན་པ་མེད་པ་ཕྱོགས་གཅིག་བདེན་པ་ཡོད་པའི་བློ་ཁྱོན་ནས་ཤར་གི་མི་འདུག་བ། བློ་དེ་གི་དགག་བྱ་བཀག་ཙམ་ཅིག་གིས་ད་འདི་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ལོ་མིང་བརྡས་བཞག་ཙམ་མ་གཏོགས་དོན་གྱི་ངོས་ནས་གཅིག་གྱུར་ཁེགས་བསྡད་པ་ཅིག་བློ་ལ་སླེབས་ཡོང་གི་རེད། འདི་སླེབས་དགོས་ཀྱི་རེད་གསུངས་ཡོད། ད་དེའི་གཞུག་དེ་ནང་དང་ཕྱི་རོལ་ཉིད་དག་ལ་བདག་དང་བདག་གི་དེ་མཉམ་ཟད་ན་ཉེ་བར་ལེན་པ་འགག་འགྱུར་ཞིང་། དེ་ཟད་པས་ན་སྐྱེ་བ་ཟད། ད་དེ་གི་ཡི་གེ་རྟེན་འབྲེལ་ཡན་ལག་12་གང་དེ་སླེབས་སོང་། ནང་དང་ཕྱི་རོལ། ཡང་ན་དཔེར་ན་ནང་གི་བདག་དང་ཕྱི་རོལ་བདག་ཟེར། ད་གང་ལྟར་ཡང་ན་དཔེར་ན་ཕུང་པོའི་ནང་དང་ཕྱི་རོལ་ག་པར་སྦྱར་ཡིན་ནའི་ད་ཁྱད་ཀྱི་མི་འདུག་ཅེ་ད་གང་ལྟར་བདག་དང་བདག་གི་ཟེར་རྩ་བ་ནས་མི་འདུག་བསམ་པ་ཅིག་གིས་དོན་གྱི་ངོས་ནས་གྲུབ་པ་ཅིག་གཏན་ནས་མི་འདུག་བསམ་པ་ཅིག་གིས་བློ་སླེབས་ཡོང་དུས་བློ་ཞིག་སྐྱེ་ཡོང་པ་ཡིན་ན། ཨ་ནི། བདག་དེས་ཨ་ནི་ལོངས་སྤྱད་བྱའི་ཨ་ནི་ཆོས་ལ་དམིགས་ནས་ཨ་ནི་ག་ཟེར་རེད་པ་དང་དུ་ལེན་ཡག་ཡིད་དུ་འོང་བ་དང་དུ་ལེན་ཡག་གི་སྲེད་པ། ཡིད་དུ་མི་འོང་བ་རྒྱབ་ཀྱིས་ཕྱོགས་པའི་ཅིག་འབྲལ་བར་འདོད་པའི་སྲེད་པ། དེ་ཚོ་གྲས་ནི་འགག་འགྲོ་གི་ཡོང་གི་མ་རེད། བྱས་ཙང་ཀ་བདག་དང་བདག་གི་མཉམ་ཟད་ན་ཉེ་བར་ལེན་པ་འགག་འགྱུར་ཞིང་། སྲེད་ལེན་འགག་འགྲོ་དུས་ཙང་ནས་སྲིད་པ་འགྲུབ་ཡ་ཡོད་མ་རེད། སྲིད་པ་འགྲུབ་ཡ་མེད་དུས་སྔར་བསགས་པའི་ལས་ཀྱི་ལྷག་མ་འཁོར་བ་འཕེན་བྱེད་ཀྱི་ལས་ཀྱི་ལྷག་མ་སྔར་བསགས་བཞག་པ་དེ་འདྲ་ད་དུང་ལྷག་བསྡད་ཡོད་རེད། དེ་ཡིན་ནའི་ཁོ་དེ་ཡ་ག་ཟེར་རེད་བོད་ཀྱི་བཅུ་པ་སྲིད་པ་འགྲུབ་ཡ་གི་བརྒྱད་པ་དགུ་པ་སྲེད་ལེན་གཉིས་པོ་དེ་གི་ཁོ་གསོས་འདེབས་བྱེད་མེད་པ་ཆགས་ཡོང་དུས་ཙང་ནས་ཨེ་ནི་ཁོ། ག་ཟེར་རེད་བོད་ཀྱི་སླར་ཨེ་ནི་ག་ཟེར་སྲིད་པ་འཁོར་བ་འགྲུབ་ཡ་ད་སྟོང་ཉིད་མངོན་སུམ་དུ་མཐོང་ན་ད་སྟོང་ཉིད་མངོན་སུམ་དུ་མཐོང་བ་ཡིན་ན་ཨེ་ནི་བདེན་པ་མཐོང་ལ་ཕན་པ་མེད་གསུངས་པ་ནང་བཞིན་བྱས་ནས་སླར་ཨེ་ནི་འཁོར་བ་འཕེན་བྱེད་ཀྱི་ལས་གསར་དུ་བསགས་ཡོང་གི་མ་རེད། དེ་ནས་རིམ་པས་རིམ་པས་ཀྱི་ད་དུང་སྟོང་ཉིད་ཀྱི་དོན་བསྒོམས་ནས་ཨེ་ནི་སྟོང་ཉིད་ཀྱི་པའི་ག་ཟེར་རེད་གོམས་པ་པའི་མཐར་ཕྱིན་ནས་ཉོན་སྒྲིབ་སྤངས་ཡོང་དུས་ཙང་ནས་དང་བདེན་འཛིན་སྤངས་ཡོང་དུས་ཙང་ནས་ཨེ་ནི། རྩ་བ་ནས་ད་ག་སོགས་རེད། ཨ་ནི་འཁོར་བའི་སྐྱེ་རྒྱུན་ཆད་བྱས། ཨ་ནི་ཉོན་མོངས་སྤངས་པས་ཨ་ནི་ཐར་པའི་གོ་འཕང་ཐོབ་པ་རེད། དེ་ཟད་པས་ན་སྐྱེ་བ་ཟད། དེ་འདྲ་ཡིན་དུས་ལས་དང་ཉོན་མོངས་ཟད་པས་ཐར། ལས་དང་ཉོན་མོངས། སྔར་བསགས་པའི་ལས་ཀྱི་ལྷག་མ་ཡོད་ན་ཡང་གསོས་འདེབས་མཁན་མེད་མཁན། ལས་གསར་དུ་གསོག་པ། མ་རིག་པའི་ཀུན་ནས་བསླངས་ཏེ་ལས་གསར་དུ་གསོག་པ་མེད། སྔར་བསགས་ཟིན་པའི་ལས་ཀྱི་ལྷག་མ་ཡོད་པ་དེ་དེ་ལས་གསོས་འདེབས་ཀྱི་མེད། ཨ་ནི་ཉོན་མོངས་རྩ་བ་ནས་ཕར་ད་སྤངས་པའི་གནས་སྐབས་དེ་ལ་ཐར་པ་ཟེར་རེད། དེ་ཡིན་པ་དེ་ལས་དང་ཉོན་མོངས་ཟད་པས་ཐར། ཨ་ནི་ག་ས་འཁོར་བ་དེ་འཁོར་བའི་ག་སོགས་རེད་བོད་ཀྱི་འཁོར་བའི་སྐྱེ་བ་དེ་ལས་ཀྱི་དབང་དང་། དེ་གི་ཡི་གེ་ད་རྟགས་ལ་རྟེན་འབྲེལ་ལ་12་ཀྱི་སྐབས་སུ་གསུངས་པ་ནང་བཞིན་བྱས་ནས་ལས་དེ་ཉོན་མོངས་ཀྱི་དབང་གིས། ཉོན་མོངས་འདི་ད་ཞིབ་ཚགས་རུ་གཏོང་གི་ཡོད་རེད། ཉོན་མོངས་ཆགས་སྡང་གི་ཉོན་མོངས་འདི་ཚོའི་གྲས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་དག་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། བདེན་འཛིན་གྱི་སྤྲོས་པ་དེ་ནི་ཨ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ས་ནས་ཨ་ནི་སྟོང་ཉིད་མཐོང་ནས་མཐོང་ཟིན་གོམས་པར་བྱས་ན་ཨ་ནི་བདེན་འཛིན་གྱི་སྤྲོས་པ་འགག་འགྲོ་གི་རེད། ཨོ་ད་དེ་ཡན་ཆད་ཀྱི་ག་སོགས་རེད་བོད་ཀྱི་ཀུན་ནས་ཉོན་མོངས་ཕྱོགས་ཀྱི་ག་སོགས་རེད་བོད་ཀྱི་རྒྱུ་འབྲས་འགྲོ་སྟངས་གཅིག་བྱས། ད་དེའི་རྒྱུ་འབྲས་འབྱུང་རིམ་དེ་དང་ད་རྒྱུ་འབྲས་ལྡོག་རིམ་དེའི་བཤད་པ་དེ་ད་དེའི་རིང་མ་ག་སོགས་རེད། ད་དེའི་རིང་གསལ་པོ་ཆགས་མི་འདུག་ཨ། དེ་ད་གསལ་པོ་ཞིག་ཆགས། ད་དེ་ནས་ད་ལེའུ་18པའི་རབ་བྱེད་18པའི་ད་གཞུང་འདི་གི་ད་འགོག་བདེན་ཟེར་ཡ་ཅིག་ཡོང་ཡ་ཅིག་སླེབས་སོང་བ། ད་དེ་བདེན་པ་མངོན་སུམ་དུ་མཐོང་ཡོང་དུས་ཙ་ནས་ལས་གསར་དུ་བསགས་ཡ་རྒྱུན་ཆད་རེད་སོང་ང་། ད་འདི་ནས་ད་ག་ནང་བཞིན་གྱི་བོད་སྐད་ད་དཔེར་ན་ག་ཡ་རེད། དཔེར་ན་དེ་ག་འདྲ་མཐོང་སྤང་མང་པོ་ཞིག་སྤངས་ཡོང་གི་རེད། མཐོང་སྤང་སྤངས་ཡོང་དུས་ཙ་ནས་ད་བདེན་འཛིན་ཀུན་བརྟགས་ལ་སོགས་པ་དེ་འདྲས་ཀྱི་མཐོང་སྤང་དེ་དེ་སྤངས་ཡོང་གི་ཡོད་རེད། ད་འདི་གི་འགོག་བདེན་རིམ་པ་དང་པོ་དེ་སླེབས་ཡོང་གི་འདུག་བ། དེ་ནས་ཉོན་མོངས་སྤངས་པས་ད་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་ཙ་ནས་ཨ་ནི་ག་ཟེར་དགོས་རེད། བོད་ཀྱི་འགོག་བདེན་མཐར་ཐུག་པ་ད་དེ་ཐོབ་པ་རེད། ད་དེ་ནས་ད་འདི་གི་ད་བདེན་པ་གསུམ་པོ་འདི་བཤད་པ་དེ་འདྲ་བྱས། ད་བདེན་པ་གསུམ་པོ་འདི་གི་ངོ་སྤྲོད་འདུག་སེ་བྱས། ད་དེ་ནས་ལམ་གྱི་བདེན་པ། ད་འཕགས་པའི་ལམ་གྱི་བདེན་པ་ད་དེ་སྤྲོས་བྲལ་མཐོང་ཡག་དེ་ག་འདྲ་སྒོམ་དགོས་རེད་ཟེར་ལབ་ན། ད་དེ་ལ་ཡང་ཨ་ནི་རབ་བྱེད་ཡང་དེ་དེའི་འཕྲོས་ཀྱི་རབ་བྱེད་དེ་དེ་ཏག་ཏག་འགྲོ་ས་དེ་གང་ལ་ད་རབ་བྱེད་24པོ་དེ་ཡ། ད་ཡིན། རྩིབས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་གོང་ནས་གོང་དུ་འཕེལ་བར་ཤོག་ས་གཞི་སྤོས་ཀྱིས་ཕྱོགས་བཞི་མེ་ཏོག་འདྲ། རི་རབ་གླིང་བཞི་ཉི་ཟླའི་དཀྱིལ་འཁོར་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་བའི་རྣམ་དག་ཞིང་དུ་སྤྱོད་པར་ཤོག་དེ་དག་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། ཡེ་ན་གུ་རུ་རཏྣ་མཎྜ་ནི་ཡ་ཏ་ཡ་མི། སྨོན་ལམ་ལོག་པས་རྒྱལ་བའི་བསྟན་པ་ལ། རྒུད་པའི་ནག་ཕྱོགས་སུ་ཞུགས་སུ་མི་སྟེར། བཟང་སྤྱོད་ངན་པས་འཇུག་པ་མ་སྟེར། མཆོག་གསུམ་བདེན་པའི་མཚན་ནི་བརྗོད་གྱུར་ཅིག།